ཚང་མ་ལ་འཚམས་འདྲི་ཞུ་དེ་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཡང་ཚང་ཚོ་ཚེས་1་ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་644དེ་གཅིག་གསན་ན་ཟེར། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལོགས་ཡང་ང་ཚོ་ཁ་གསལ་དེ་ད་དེ་དང་ཚོ་མདང་དགོང་དུ་བ་དང་ཚོ་དེ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཧྥ་རན་སི་ནང་ལ་དེ་ད་ཧྥ་རན་སི་གི་དེ་ང་ཚོ་ཁ་གསལ་དེ་ད་ལྟ་གྲོས་ཚོགས་འོག་མ་གི་དེ་གང་ལྟར་ཕེ་འོས་བསྡུ་འགྲོ་དེ་གང་ལྟར་ཅིག་གྲོས་ཤར་དེ་འོས་བསྡུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་འོས་བསྡུ་དེ་རེད་ད་གང་ལྟར་སྔོན་འགྲོ་གི་གང་ལྟར་ཕེ་ད་ང་ཚོ་ཁ་ལོ་དེ་འབྲས་བུ་གི་ཟུར་བ་ཡིན་ན་དེ་གང་ལྟར་ཕེ་གྲུབ་འབྲས་འགྲོ་ད་ལྟ་ཁོ་ཚོ་ཕེ་ད་ཅིག་ཁྱབ་བསྒྲགས་ཟུར་བ་ཅིག་གང་ལྟར་ཅིག་བྱས་ཤར་བ་འོ་ད་དེ་གི་དེ་ད་ཁྱབ་བསྒྲགས་ཤིག་སོང་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ད་ཧྥ་རན་སི་གི་སྲིད་འཛིན་དེ་ད་མེག་རོན་གི་དེ་རེད་ད་ཆབ་སྲིད་ཚོགས་པ་ལ་ཞེ་པོ་ཅིག་གང་ལྟར་ཕེ་ད་ཕམ་ཁ་ཤུགས་ཆེ་རག་དེ་རེད་ད་གནས་ཚུལ་ཅིག་ཐེངས་འདི་རུ་བ་འོ་དེ་ར་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ནས་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་ཚོ་ང་ཚོ་གནས་ཚུལ་གསར་བ་གི་ཟེར་བ་ཡིན་ནའང་རེད། དེ་ཕྱི་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ད་ལྟ་མདང་དགོང་དུ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་30ཚེས་ཚོ་ནས་དེ་ད་དེ་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་དེ་ད་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དང་ཨ་ནི་དེ་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཚོ་ལ་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་རེ་དེར་བཏང་དེ་རེ་གང་ལྟར་ཕེ་གནས་ཚུལ་ཟེར་བ་ཞིག་གང་ལྟར་ཅིག་ཐེངས་འདི་འདུག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་དེ་ད་ཕལ་ཆེར་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་30ཚེས་ན་དེ་ད་དེ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་རེད་ད་གསལ་བསྒྲགས་ཀྱི་ཟེར་བ་གལ་ཆེ་བོ་ཅིག་ག་རེ་བྱེད་ས་ད་དེ་ཡང་དེ་ད་ད་མདང་དགོང་དུ་ད་དེ་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་དེ་རེད་ད་ང་ཚོ་ད་དེ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ཡུཀ་རེན་གྱི་གྲོང་གསེབ་དེ་ད་ཕལ་ཆེར་ག་ཟེར་དེ་ད་དེ་གི་གྲོང་གསེབ་དེ་མིང་ལ་སི་པ་རེཊ་ལབ་མཁན་རེད་བ། འོ་དེ་རིགས་ག་ད་གྲོང་གསེབ་ཡང་ཁོང་ཚོ་ངོས་ནས་འགོ་ནས་ཟ་ཚར་ར་ཡིན་ལ་དེ་རིགས་ག་ད་པའི་གསལ་བསྒྲགས་སོགས་ཤིག་ག་ད་ཅིག་བྱས་ར་བ་ནི་དེ་གྲོང་གསེབ་དེ་ཟ་ཚར་ཙམ་མ་ཡིན་པ་ག་ད་ད་ལྟའི་ཆ་ལ་ཕའི་ནང་ཏིག་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ར། ཡང་མ་ར་ཤི་ཡའི་དམག་མི་ལ་ག་ད་ཕའི་ཏིག་ད་ག་ད་གོ་སྐབས་དེ་མང་ང་ཡོད་ཟེར་ར། ཡང་མ་ག་ད་ཁོང་ཚོ་ལ་ཕའི་ཏིག་ད་ཁེ་བཟང་དེ་མང་ང་རག་གི་ཡོད་དེ་རིགས་ག་ད་པའི་ཁོང་ཚོ་གསལ་བསྒྲགས་ཟེར་བ་ཞིག་ག་ད་ཅིག་བྱེད་དེ་རུ། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་དམག་མི་ངོས་དེ་རིང་ཡང་གསལ་བསྒྲགས་ཅིག་བྱེད་ཀྱི་ནི་ད་དེ་ཚུར་ཕྱོགས་དེ་ལ་ཡང་ད་ཡུཀ་རེན་ངོས་དེ་རིང་ཡང་ཕའི་ག་ད་ད་དེ་ས་ཁུལ་དེ་ར་ཕར་ར་ཤི་ཡའི་དམག་མི་ལ་ཕར་ཤོར་བའི་དེ་རིང་ག་ད་ད་གསལ་བསྒྲགས་ཟེར་ད་གལ་ཅིག་བྱེད་ཀྱི་མི་འགྲོ། ད་ཅི་ད་དེ་རིང་ག་ད་གསལ་བསྒྲགས་ཅིག་བྱེད་ཀྱི་མེད། ད་ག་ད་དུས་ཚོད་ཆུང་ནང་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་ཡང་ད་ཤུགས་ཆེ་བོ་ཞེ་པོ་འཛིང་གི་ཡོད་དེ་ག་ད་ཡུཀ་རེན་ངོས་ནས་དེ་རིང་ག་ད་ཕའི་ད་གསལ་བསྒྲགས་ཟེར་བ་ཅིག་ག་ད་ཅིག་བྱེད་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་གི་དུས་ཚོད་ལ་ཕའི་ད་ང་ཚོ་ཤར་ཡུཀ་རེན་དང་ཨ་ནི་དམིགས་སུ་བཀར་གྱི་དེ་རེད་ད་ཤར་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཟེར་བ། འོ་དེ་ཚོ་ནང་ད་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་ད་ཆགས། ད་དེ་ཡང་དཔེར་ན་ཆ་བཞག་ན་ད་ད་དེ་ད་མདང་དགོང་དུ་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ད་ཕའི་ག་ད་གསལ་བསྒྲགས་ཀྱི་ཟེར་བ་གལ་ཆེ་བོ་ཅིག་ག་རེ་ཟེར་ད་དེ་ག་ད་ད་ཁ་སང་དུ་ང་ཚོ་བདུན་ཕྲག་གཅིག་གི་ནང་ད་ད་དེ་ར་ཤི་ཡའི་དམག་མི་ངན་དེར་ད་ང་ཚོ་ད་སྔོན་མ་ད་ཨུ་རུ་སུ་སྐབས་སུ་ཟེར་རྒྱུ་དེ་ར་ཤི་ཡའི་ཏིག་སི་ད་ང་ཚོ་བམ་ཞེད་སྣང་ཚ་བོ་ད་ཅི་ད་དེ་བམ་དེ་སྐོར་ལ་ཁ་སང་དུ་ད་བརྙན་ཐུང་ཞིག་ནང་ལ་ཡ་ད་ལ་ཡིན་པ། འོ་ད་དེ་བམ་དེ་ད་ང་ཚོ་ཨིན་ཇིའི་སྐད་ནས་ཤོད་ད་ང་ཚོ་གུ་ལའིཊ་བམ་ལ་རེད་བ། འོ་དེ་འདྲའི་བམ་ཕལ་ཆེར་བསྡོམས་པའི་ཁ་ད་དེ་འདྲ་ཞིག་ད་ད་8000ཙམ་ད་ཕའི་ད་ད་དམག་ས་གི་ནང་ལ་ཡིན་ན་རེམ་དེར་ང་ཚོ་ཡུཀ་རེན་གྱི་དེར་ད་གང་ལྟར་གྲོང་ཁྱེར་ཆེ་ཁག་ཟེར་བ་ཡང་མ་དེར་ཡུཀ་རེན་གྱི་ས་ཁུལ་དང་ད་གཡུག་བཞག་ལ་དེར་གང་ལྟར་ཕའི་གསལ་བསྒྲགས་ཤིག་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་གང་ལྟར་ཅིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ཚེ་ལ་ཕའི་ད་ང་ཚོ་ཁ་ཟེར་དེ་དམག་ས་ནང་ལ་ད་ད་རུང་ཡང་ག་ལ་གང་འཚམ་བས་དེ་ད་གནས་ཚུལ་དེ་ཛ་དྲག་པོ་རེད་བ། དང་ཡང་མ་ག་ལ་གང་འཚམ་བས་དེ་ཞེད་སྣང་ཚ་བོ་ཅིག་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ་དེ་ཡང་རྡོག་རྡོག་གང་ལྟར་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་གང་ལྟར་དེ་གི་བམ་དེ་གང་ལྟར་ག་ལ་གང་འཚམ་གང་ལྟར་མང་པོ་ཞིག་བེད་སྤྱོད་བྱས་ཟེར་བ། ཡང་མ་ག་ལ་གང་འཚམ་གང་ལྟར་ཤུགས་ཆེ་བོ་ཞིག་བེད་སྤྱོད་བྱས་ཀྱང་ད་བྱས་ཀྱང་ད་ཕའི་ན་ད་དམག་ས་ནང་ལ་ད་རྒྱལ་ཁ་ཞིག་ཐོབ་ཡ་ཟེར་བ། ཡང་མ་གང་ལྟར་དེ་ལ་ཡུཀ་རེན་གང་ལྟར་ད་ས་ཁུལ་ཁ་ཤས་གང་ལྟར་མགོ་ནས་ཟ་ཡ་གང་ལྟར་ད་ཐབས་ཤེས་བྱེད་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤར་བ། ད་དེ་ཅིག་ད་ང་ཚོ་ཁ་ཟེར་དེ། དེ་གི་བམ་དེ་ག་ཚད་ཞེད་སྣང་ཚ་བོ་ཡོད་མེད། ཡང་མ་དེ་གི་བམ་དེ་གང་ལྟར་ད་ཕའི་དམག་ས་ནང་ད་ཁྱད་པར་ག་ཚད་བཟོ་གི་ཡོད་མེད་དེ་ད་ཁ་སང་དུ་ངས་ད་བརྙན་ཐུང་ཞིག་ནང་ལ་ཡ་ལ་ཡིན་པ། ད་དེ་གི་བམ་དེ་ཏིག་ཁ་ལོ་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་ཟེར་བ། ཡང་མ་དེ་གི་བམ་དེ་ཏིག་གང་ལྟར་ད་དཀའ་ངལ་ལ་གང་ལྟར་ཕའི་ད་ཅིག་ལྕགས་སྲིན་པོ་ཡོད་ཟེར་བ། ཡང་མ་དེ་གི་བམ་དེ་གང་ལྟར་ར་ཤི་ཡ་ལ་ཞེ་པོ་ཅིག་གང་ལྟར་ད་འབད་པའི་ལྷུག་ལྷུག་ཡོད་ཟེར་བ། ཨ་ནི་འབད་པའི་ལྷུག་ལྷུག་ཡོད་པ་ཙམ་མ་ཡིན་པ་ནི་དེ་གི་བམ་དེ་ལ་ད་ལྟའི་ཆར་ར་ཤི་ཡ་ཡང་ཏིག་གང་ལྟར་ཕའི་ད་ཡར་རྒྱས་སུ་བཏང་ཞིང་དེ་ཏིག་ད་ ཁ་ལོ་ད་ཏིག་ཁ་ད་ཚད་མཐོ་རུ་འདྲ་བཏང་ཞིག་ངས་ཁ་སང་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་དེ་ཁ་ད་ད་ལྟ་དེ་ཚོ་ལ་ཁ་ད་ར་ཤི་ཡའི་ངོས་ནས་ཨ་ནི་དེ་བམ་དེ་ཞེ་པོ་ཞིག་ནས་ཤུགས་ཆེ་བོ་བེད་སྤྱོད་བྱེད་ཡོད་ཁ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་ཁ་ད་ཅིག་ཆགས་བསྡད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ཡང་དེ་ད་མདང་དགོང་དུ་ཡང་དེ་ད་དེ་ཡུཀ་རེན་གྱི་ཡང་དེ་ཡང་ཏིག་ད་གསལ་བསྒྲགས་ཀྱི་ཟུར་བ་གལ་ཆེ་བོ་ཞིག་ག་རེ་བྱེད་ས་དེ་ད་དེ་ད་ཕལ་ཆེར་ད་ང་ཚོ་ད་ཁ་སང་གི་དེ་འདྲ་སོང་ན་ད་ཡུཀ་རེན་གྱི་དམག་མི་ཞིག་ཡང་དེ་ད་ར་ཤི་ཡ་དེ་ད་དམག་གི་གནམ་གྲུ་དེ་ད་ཏིག་ད་ཡར་ཐོན་ཆེ་བོ་ཡང་མ་ཏིག་ཞེད་སྣང་ཚོ་ད་ང་ཚོ་ད་SU-34ལ་ཉེར་བ་འོ་དེ་འདྲའི་ཁ་ད་དམག་གི་གནམ་གྲུ་དང་ད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ནང་ཁ་ད་གཏོར་བ་ཡིན་ལ་དེ་འདྲའི་ཁ་ད་པའི་གསལ་བསྒྲགས་ཅིག་ཁ་ད་ཅིག་ཕྱི་རོལ་ནི་ད་དེ་གི་གནམ་གྲུ་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་ཟེར་དེ་ད་ར་ཤི་ཡའི་དེ་རེད་ད་མཚོན་ཆ་བཀག་ཉར་དེ་རེད་ད་མ་ལག་ཡར་ཐོན་ཆེ་ཤོས་S-500ལ་ཉེ་བ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་F-500ལ་ཉེ་རུ་ཡི་བ་འོ་དེ་དེ་འདྲ་ཅིག་ཁ་ད་ཡང་ཡུཀ་རེན་གྱི་གཏོར་བ་ཡིན་ལ་དེ་ཁ་ད་པའི་གསལ་བསྒྲགས་སུ་རོ་ཅིག་ཁ་ད་ཅིག་ཕྱི་དེ་རོ་དམིགས་སུ་བཀར་ཡ་ད་ང་ཚོ་ཁ་ཟེར་དེ་ད་མཚོན་ཆ་བཀག་ཉར་མ་ལག་དེ་ད་S-500འདྲ་བོ་ཆ་བཞག་ན་ད་ཕལ་ཆེར་དེ་གི་ཁ་ད་མཚོན་ཆ་དེ་ད་དམག་ས་ནང་ལ་བེད་སྤྱོད་བྱས་སོང་ར། ཡང་མ་དེ་གི་མཚོན་ཆ་དེ་ད་བེད་སྤྱོད་དང་པོ་འདྲ་བོ་ད་ཁ་སང་དོ་བ་རང་ད་བྱས་ཡོད་ར། དོ་དོ་ཤི་ན་ཁ་ད་ད་དེ་ཡུཀ་རེན་ནང་ལ་བཀྲམ་ཡས་སོང་ར། ཡང་མ་ར་ཁ་ད་ད་དམག་ས་ནང་ལ་བཀྱག་ཡས་དེ་ཁ་སང་དོ་བ་ར་ཁ་ད་ཁོ་ཚོ་བཀྱག་ཡས་ར། འོ་དེ་ཤུགས་ལ་ཁ་ད་ད་དེ་ད་དེ་མཚོན་ཆ་དེ་ད་ལམ་སང་བཟོ་ཐུབ་མེད་སོང་ར། ཡང་མ་དེ་ལམ་སང་ཁ་ད་ཕེ་ད་ཅིག་ཁོ་ཁ་ལ་ད་ཏག་ཏག་ཅིག་བྱེད་མ་ཐུབ་ལ་བརྟེན་ཆགས་ཟེར། ད་ཁ་སང་དོ་བ་བར་དུ་མ་གཏོགས་ཁ་ད་དེ་བེད་སྤྱོད་ཅིག་གས་བཏང་ཐང་ཐུབ་ཡོད་མ་རེད། དེ་ལས་ལྡོག་སྟེ་ཁ་ད་དེ་གི་སྔོན་ལ་ད་ར་ཤི་ཡའི་ངོས་དེར་མཚོན་ཆ་བཀག་ཉར་གྱི་མ་ལག་ཏིག་ད་ཞེད་སྣང་སོ་S-300 S-400འོ་དེའི་རིགས་དེ་བེད་སྤྱོད་མེད་དོ་S-500དེ་གས་བེད་སྤྱོད་གས་ཅིག་ཆུ་ཐུབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲས་ཀྱི་མཚོན་ཆ་རྦད་དེ་ཞེ་པོ་ཞིག་གསར་པ་ཡིན་རྒྱུ། ཨ་ནི་དེ་འདྲས་ཀྱི་ཡར་ཐོན་ཆེ་ཅིག་ག་ཚོད་ད་ཡུཀ་རེན་གྱི་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་གཏོར་ཡོད་ན་ཨ་ནི་ཡང་དེ་ག་ལ་གང་འཚམ་ད་ཡུཀ་རེན་ལ་ཁ་ད་ཅིག་རྒྱལ་ཁ་ཐོབ་རྒྱུ་རོགས་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ར་ཤི་ཡའི་དེར་ད་མཚོན་ཆ་བཀག་ཉར་གྱི་མ་ལག་གསར་ཤོས་ཡང་མ་ནི་ཡར་ཐོན་ཆེ་ཤོས་དེ་ད་S་500ལ་ཉེ་ད་ཁ་སང་དོ་ཕེ་ད་བཞག་ས་འདྲ་བོ་དེ་ཡང་མ་ཁ་སང་དོ་ཕེ་བཀྲམ་ས་དང་ཚོ་ད་དེ་ད་སྔོན་མ་2010ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡའི་ནང་ལ་བཞག་ཡིན་ལབ་རེད་བ། ད་དེ་ང་ཚོ་ཁི་རི་མི་ཡའི་ནང་ལ་དེར་བཞག་གི་རྒྱུ་མཚན་ཡང་མ་དེ་གི་གནད་འགག་དེ་ག་ད་དེ་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་དེར་མཐུད་ཐུབ་ངེས་དེ་རེད། ད་ཟམ་པ་ཧང་སང་གལ་ཆེ་ཆེ་བ་ད་ཟམ་པ་ཙམ་མ་ཡིན་པ་དེ་རེད། མེ་འཁོར་གྱི་དེ་རེད་ལམ་པ་གལ་ཆེ་ཞེ་པོ་ཆེ་བ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཀར་ཆི་བྷི་རིཇ་ཡང་མ་ང་ཚོ་བོད་སྐད་ནས་ཤོད་ན་ཀར་ཆི་ཟམ་པ་ལ་ཉེར་བ་འོ་དེ་ཟམ་པ་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་དེའི་གང་ལྟར་ད་མཚོན་ཆ་ཡར་ཐོན་ཞིག་ཅིག་ཕེ་ན་བཞག་ཡིན་ལབ་རེད་བ། ད་དེ་ད་དོ་གང་ལྟར། དེ་གི་ཟམ་པ་དེ་ལ་ད་ཡུཀ་རེན་གྱི་གཏོར་སྐྱོན་བཏང་ཡ་ཉེན་ཁ་ཡོད་པའི་བཟོ་འདྲ། ཨ་ནི་ཡུཀ་རེན་གྱི་ད་གཏོར་སྐྱོན་བཏང་ཉེན་ཁ་ཙམ་མ་ཡིན་པ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ད་དེ་གཏོར་བའི་སྒང་ལ་ད་འཆར་གཞི་ཅིག་བཏིང་གི་ཡོད། དེ་རིང་གནས་ཚུལ་ཁ་སང་དུ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་ག་ད་བས་མ་གཏོར་བཟོ་འདྲ། ཡང་མར་ད་ང་ཚོ་བོད་པ་གི་གཏམ་དཔེ་དེ་མ་སོང་ན་ད་ཆུ་མ་ཤོར་སྔོན་ལ་གང་ལྟར་ར་ཞིག་རྒྱག་ག་ཞིག་འདུག་ཨ་ནི་ཕའི་ནང་ལ་གང་ལྟར་ད་ཁ་སང་ད་དང་པོ་བཞག་འགོ་བཙུགས་ཡིན་ལ་དེ་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་རེད་བ། འོ་དེ་ཐོན་དང་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་ད་ལྟ་ཚེ་ལ་ཡུཀ་རེན་གྱི་དེ་འདྲའི་གང་ལྟར་བས་ད་ཡར་ཐོན་ཅན་གྱི་མཚོན་ཆ་བཀག་ཉར་མ་ལག་གཏོར་ཐུབ་པ་ན་དེ་ཡང་ག་ལ་གང་འཚམ་ད་ཏིག་ཁ་ལོ་ད་རྒྱལ་ཁ་ཤུགས་ཆེ་བོ་རོགས་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་ཉིན་དཔེར་ན་ད་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ཁ་ཚ་དེ་ད་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་མོ་གཉིས་བར་ལ་མཐུད་ཐུབ་ངེས་ཀྱི་ཟམ་པ་དེ་ད་གང་ལྟར་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཡིན་ན་རེད། གང་ལྟར་ད་ལྟ་ར་གི་དམག་ལ་དེ་ཞེ་པོ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་དེ་ཟམ་ལམ་པ་དེ་རྦད་དེ་མཚོན་ཆ་འོར་ས་ཡིན་ན་མིན་ན་ཟེར་བ། འོ་དེ་འདྲའི་གང་ལྟར་ད་ཟམ་པ་གལ་ཆེ་ཤོས་ཅིག་མ་གཏོར་ཆེད་དུ་ཨ་ནི་དེ་གང་ལྟར་ཕེ་ད་བཀྲམ་ཡོད། དེ་འདྲའི་གང་ལྟར་ད་གནས་ཚུལ་ཟེར་བ་ཅིག་ཐོན་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་འདྲའི་གང་ལྟར་ཕེ་ད་ཅིག་གཏོར་ཡོད་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ར། ད་ཡིན་ན་དེ་ཚོ་ག་ཚོད་བདེན་པ་ཡིན་ན་ག་ཚོད་ཡང་བེད་སྐོར་ཏག་ཏག་དེ་བསྡད་ཀྱི་མེད། དེ་རུང་ད་ང་ཚོ་ད་གནས་ཚུལ་གང་ཡོང་མིན་ལ་ཞིག་ཅིག་ལྟ་ཡ་ཅིག་མ་གཏོགས་ཡང་ད་ལྟ་ལམ་སང་དེ་འདྲ་ཡང་བེད་ཐག་གཅོད་བྱས་ཏེ་གང་ལྟར་ཏིག་ད་ཁག་པོ་རོ་ཅིག་གང་ལྟར་ཅིག་ཆགས་འདུག་ར། ད་དེ་ལ་ང་ཚོ་ཁ་ས་དེ་ཧན་ད་S-500ར་བ་དང་ད་ལྟ་S-34ལ་གཏོར་བྱས་ལ་ཉེ་དུ་ཡང་སྤྱིར་བཏང་གི་དེ་ང་ཚོ་ད་གསར་ཁང་ཚོ་ན་མ་གཏོགས་ཡང་རྦད་དེ་རྒྱལ་སྤྱིའི་གི་གསར་ཁང་གལ་ཆེ་བོ་ཟེར་བ། ཨ་ནི་རྒྱལ་སྤྱིའི་གི་གསར་ཁང་སྐད་གྲགས་ཆེ་བོ་ཟེར་ན་ཞེ་དྲག་གལ་ཅིག་ཐོན་གྱི་མི་འདུག་ར། འོ་དེ་འདྲ་སོང་ཙང་ཡང་དེ་ལམ་སང་ཅིག་ཁོ་གཏན་འཁེལ་བཟོ་བྱས་ཁོ་ཏག་ཏག་དེ་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ད་རུང་དེ་དང་ཚོ་རྗེས་ལ་གང་ལྟར་ལྟ་ཡ་འདྲ་བོ་ཅིག་ཆགས་དེ་ཕྱི་ད་དེ་ཉིན་དེ་ང་ཚོ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ང་ཚོ་ག་རེ་གོ་ཚུགས་ད་དེ་ད་མདང་དགོང་དང་ཕལ་ཆེར་ང་ཚོ་སྤྱི་ཟླ་6པའི་དེ་ད་ཚེས་29གི་ཉིན་སྐབས་སུ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་རེད་ད་ཕའི་གསལ་བསྒྲགས་ཀྱི་ཟེར་བ་ཡང་མ་དེ་རེད་ཏིག་ད་བསམ་ཚུལ་གལ་ཆེ་བོ་ཞིག་ག་རེ་བཤད་རེད། ད་དེ་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ད་དེ་ཁ་ས་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་ད་ཏིག་ད་མཚོན་ཆ་ཞེད་སྣང་ཚ་བོ་ཡང་མ་རེད་ད་ང་ཚོ་ད་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མེད་དེ་རེད། ད་མཚོན་ཆ་དེར་ཡར་ད་ང་ཚོ་ཁ་ས་དེ་ཨིན་ཇི་སྐད་ནས་ཤོད་པ་ན་ད་Intermediate Range Missile ལ་རེད། Intermediate Range ལབ་སྐབས་སུ་ད་Range Missile ལབ་སྐབས་སུ་ཨ་ནི་དེ་གི་མཚོན་ཆ་དེ་ཕལ་ཆེར་ད་ང་ད་ཀི་ལོ་མི་ཊར་ ལྔ་800་གང་ལྟར་འཕུར་ཐུབ་ཡོད་ཟེར་བ། ཡང་མ་རེད་གང་ལྟར་ཀི་ལོ་མི་ཊར་བ་1200་དེ་ལ་བརྒལ་བ་གང་ལྟར་ཁོ་ཡིས་འཕུར་ཐུབ་ཡོད། ད་དོ་ཚོ་ཆ་ན་གང་ལྟར་ད་གླིང་ཕྲན་གཅིག་ནས་གླིང་ཕྲན་གཅིག་ལ་འཕུར་ཐུབ་པའི་གང་ལྟར་ད་ནུས་པ་ཡོད་རྒྱུ་དེ་རེད། གང་ལྟར་ད་མཚོན་ཆ་ཟེར་བ་ཅིག་གང་ལྟར་ཅིག་ཆགས་ཟེར་བ། ཨ་ནི་དེ་གི་མཚོན་ཆ་ད་ལྟ་གང་ལྟར་རྡུལ་ཕྲན་མཚོན་ཆ་གང་ལྟར་ད་དེ་འདྲའི་གང་ལྟར་ཅིག་པའི་ད་ང་ཚོ་བམ་ཟེར་བ་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་གི་རིགས་དེ་ད་གང་ལྟར་ད་ལྟ་དེ་ལ་ར་ཤི་ཡའི་ངོས་ནས་ད་གང་ལྟར་གང་མང་མང་བཟོ་དགོས་འདུག་ལབ་དེ་གང་ལྟར་ཁོ་རང་པའི་གསལ་བསྒྲགས་ཟེར་བ་ཅིག་གང་ལྟར་ཅིག་བྱས་རན། ད་དེ་གང་ལྟར་གང་མང་མང་བཟོ་དགོས་རྒྱུ་མཚན་གཙོ་བོ་དེ་ད་ཕར་གང་ལྟར་ཨ་རི་ལ་ཁ་གཏད་བཅག་ཟེར་བ། ཡང་མ་གང་ལྟར་ཨ་རི་གི་འགོ་ཁྲིད་ཡོད་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཕར་ད་ཁ་གཏད་བཅག་ག་བྱེད་འདུག་ཨ་ནི་དེ་གི་རིགས་དེ་ཞེ་པོ་ཅིག་གང་ལྟར་གང་མང་མང་བཟོ་དགོས་འདུག་ལབ་ནི་དེ་གང་ལྟར་ཁོ་རང་པའི་གསལ་བསྒྲགས་ཟེར་བ་ཅིག་གང་ལྟར་ཅིག་བྱས་རན། དེ་གསལ་བསྒྲགས་བྱས་ཙམ་མ་ཡིན་པར་དཔེར་ན་ང་ཚོ་ཁ་ཤས་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཁ་གཏད་བཅག་ག་བྱེད་དུ་བཟོ་འདུག་ལབ་ཀྱི་ཤུགས་ལ་གང་ལྟར་ཕར་ཁོ་ཡི་ད་པུ་ཏིན་གྱི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་རྦད་དེ་ད་ལྟ་ར་ཤི་ཡས་དེ་མ་བཟོས་སྔོན་ལ་ཨ་ནི་ཨ་རི་གིས་རྦད་དེ་ཞེ་པོ་ཅིག་གང་ལྟར་བཟོ་ཡི་འདུག་ཟེར། ཨ་ནི་ཨ་རི་གིས་བཟོ་ཡ་ཙམ་མ་ཡིན་པ་ཨ་ནི་འདི་གི་མཚོན་ཆ་གི་རིགས་དེ་གང་ལྟར་ཨ་རི་ངོས་ནས་རྦད་དེ་རྒྱལ་ཁབ་གཞན་མ་ནང་རྦད་དེ་ད་བཞག་ཚར་ཤག་ཟེར། དཔེར་ན་ད་ང་ཚོ་དེ་ད་ལྟ་ཨེ་ཤི་ཡའི་རྒྱལ་ཁབ་ད་ལྟ་ཧྥི་ལི་པིན་ནང་དེ་གི་མཚོན་ཆ་དེ་བཞག་ཡོད་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཡུ་རོབ་ཀྱི་རྒྱལ་ཁབ་ད་ལྟ་ཌེན་མཱག་གི་ནང་ལ་གང་ལྟར་དེ་གི་མཚོན་ཆ་ད་ལྟ་ཨ་རི་ངོས་ནས་གང་ལྟར་ཅིག་བཞག་ཚར་ཤག་ཟེར་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ང་ཚོ་ར་ཤི་ཡས་ད་གང་ལྟར་དེ་ང་ཚོ་ར་ཤི་ཡས་གང་ལྟར་དེ་རིགས་དེ་གང་ལྟར་གང་མང་མང་བཟོ་གི་ཡོད་ཟེར་བ། ཨ་ནི་བཟོ་གི་ཙམ་མ་ཡིན་པ་གང་ལྟར་ད་དེ་ཚོ་བཟོ་ཚར་རྗེས་ལ་ཨ་ནི་ས་ཁུལ་ག་བ་ག་བ་བཞག་གི་ཡོད་མེད་གང་ང་ཚོ་ད་ད་བསམ་བློ་གང་ལྟར་བཏང་དང་བཏང་བཞིན་པའི་སྒང་ཡིན་པས་ཟེར་བ། ཡང་མ་རེད་བསམ་བློ་བཏང་དགོས་འདུག་ལབ་དེ་གང་ལྟར་ཁོ་རང་པའི་གསལ་བསྒྲགས་ཟེར་བ་ཅིག་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་དེ་ད་ངས་དེང་སང་བརྙན་ཐུང་མང་པོ་ནང་སླེབས་བརྙན་ཐུང་མང་པོ་ནང་ངས་བཤད་པ་ནང་ལྟ་ཡི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འཛམ་གླིང་རྒྱལ་སྤྱིའི་གི་ཆབ་སྲིད་འཕོ་འགྱུར་དང་བདེ་འཇགས་ཀྱི་གང་ལྟར་ད་གནས་སྟངས་དེ་ག་ལ་གང་འཚམ་ད་གྲང་དམག་གི་དེ་གང་ལྟར་བས་ད་ཅིག་གནས་སྟངས་ཅིག་ག་ལ་འགྲོ་བའི་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤེས་རོགས། ད་དེ་ཡང་མང་ཚོ་ད་ལྟ་དེ་ཨ་རི་དང་ད་ཨུ་རུ་སུ་གཉིས་བར་ལ་བས་གྲང་དམག་འགྲོ་བའི་སྐབས་སུ་དེའི་སྐབས་སུ་གང་ལྟར་ཁོ་གཉིས་བར་ལ་འགྲན་བསྡུར་ཤུགས་ཆེ་ཆེ་བཏང་ས་ཅིག་མཚོན་ཆ་སྒང་ལ་རེད་བ། ད་གལ་སྲིད་ཨ་རི་གི་མཚོན་ཆ་ཞེད་སྣང་ཚ་བོ་བཟོས་ཡོད་ན་ཨ་ནི་དེ་འདྲ་བོ་ཅིག་ར་ཤི་ཡས་ཨུ་རུ་སུ་བཟོས་སོང་ར། ཨ་ནི་གལ་སྲིད་ཨུ་རུ་སུས་དེ་འདྲ་མཚོན་ཆ་བཀག་ཉེན་མ་ལག་ཞེད་སྣང་ཚ་བོ་བཟོས་ཡོད་ན་ཨ་ནི་དེ་འདྲ་བོ་ཅིག་ད་ཨ་རིས་བཟོས་དེ་འདྲ་གང་ལྟར་བས་མཚོན་ཆ་འགྲན་བསྡུར་བཏང་ཞེ་བོ་ཅིག་ད་བས་ཅིག་སྔོན་མ་གྲང་དམག་སྒང་བྱུང་རེད་བ། འོ་དེ་འདྲ་བོ་གང་ལྟར་ད་ལྟའི་ཆ་ལ་ད་ཡོང་བའི་འདྲ་བོ་ཅིག་ཆགས་ད་ཤར། ད་དེ་ཡང་སྤྱི་བཏང་ད་སྔོན་མ་ཡང་ད་འདི་ག་རེ་ཟ་གྲང་དམག་སྐབས་སུ་རེད། ད་མཚོན་ཆ་འགྲན་བསྡུར་བཏང་ཡ་སོགས་ཡང་མཚོན་ཆ་ཕར་ཚུར་བཟོ་ཡས་ཀྱི་དེ་གང་ལྟར་བས་ད་ཅིག་འགྲན་བསྡུར་གྱི་དེ་རྣམ་པ་དེ་ཞེ་བོ་ད་བྱུང་ཡ་བྱུང་རེད་ན། ད་ཡིན་ན་དེ་སྐབས་སུ་གང་ལྟར་ད་ཕན་ཚུན་གཉིས་བར་ལ་ཐུག་ཅན་དེ་རེད་མཚམས་མཚམས་ཁ་ལོ་ད་ཅིག་མཚོན་ཆ་བཟོ་ཡ་དེ་ཉུང་རུ་བཏང་སོང་ར། ཨ་ནི་འགྲན་བསྡུར་བཏང་ཡ་ག་ལ་དེ་སང་ད་བས་ང་ཚོ་ཁ་ལོ་ད་ཅིག་ཕན་ཚུན་བར་ལ་གང་ལྟར་ཕྱིར་འཐེན་བྱེད་དགོས་དེ་རེད། ཡང་སྔོན་མ་ཆིངས་དེ་ལ་བཞག་ཐུབ་ཡ་རེད་བ། ད་དེ་ཡང་དཔེར་ན་ཕལ་ཆེར་ད་ལྟ་སྔོན་མ་1980་ཕལ་ཆེར་ད་80་ག་དེ་འདྲ་ཅིག་ནང་ལ་ད་དེ་ཨ་རི་གི་སྲིད་འཛིན་ད་ལྟ་རོ་ནལ་རི་གན་དང་ཨ་ནི་དེ་ད་ང་ཚོ་དེ་ག་རེ་ཟ་དེ་དེ་སྐབས་སུ་ཨུ་རུ་སུ་སྲིད་འཛིན་ཕལ་ཆེར་ཁུ་རུ་ཤོབ་ཡིན་ན་དེ་འདྲ་ཅིག་གང་ལྟར་ཅིག་རེད་བ། འོ་ཁོ་གཉིས་གང་ལྟར་ཐུག་བྱས་ཨ་ནི་ད་ལྟ་དེ་པུ་ཏིན་གྱི་བཟོ་འདུག་ལ་མཚོན་ཆ་རིགས་དེ་གང་ལྟར་ཏིག་ཙམ་ད་ཉུང་རུ་བཏང་གི་ཟེར་བ། ཨ་ནི་དེ་ཚོ་གང་ལྟར་ཏིག་ཙམ་ད་གང་ལྟར་བཟོ་ཡ་དེ་མཚམས་བཞག་གི་ཡོད་ལ་ཁོ་ཚོ་ཕན་ཚུན་གཉིས་ཆ་གང་ལྟར་ཁས་ལེན་བྱེད་ཐུབ་བྱས་ཆིངས་དེར་བཞག་ཐུབ་རེད་བ། རེད་བ། ད་ཡིན་ན་དེ་གི་ཆིངས་དེ་ཕལ་ཆེར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་དེ་སྔོན་མ་ད་2019་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་པའི་སྐབས་སུ་ད་ཨ་རི་དེ་ནི་འཐེན་ཡོད་དེ་གང་ལྟར་ཕལ་ཆེར་གནས་ཚུལ་ཡོད་པའི་ཟེར་བ། ཨ་ནི་ཨ་རི་འཐེན་རྒྱུ་མཚན་ད་ལྟ་ར་ཤི་ཡས་གང་ལྟར་ད་དེའི་ཆིངས་དེ་ལ་བརྩི་གི་མེད་དུ་རང་ད་ཨ་རི་འཐེན་པའི་དེ་གང་ལྟར་ཕལ་ད་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ར་ཤི་ཡས་ངོས་ནས་ཡང་ད་གང་ལྟར་དེ་མང་རུ་བཏང་གི་ཟེར་བ། ཨ་ནི་དེ་གང་ལྟར་ད་དེ་གང་ལྟར་དེ་སྒང་ལ་ཤུགས་རྒྱག་གི་ཡོད་དེ་གང་ལྟར་ཕལ་ཆེར་སྐད་ཆ་ཅིག་ཨ་ནི་པུ་ཏིན་གྱིས་ད་ངོ་ཐོག་གང་ལྟར་ཅིག་བཤད་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ། ད་གང་ལྟར་ཕྱོགས་གཞན་མ་ཅིག་ནས་གང་ལྟར་འཛམ་གླིང་རྒྱལ་སྤྱིའི་གང་ལྟར་ད་བདེ་སྲུང་གི་གནས་བབ་དེ་ཞེ་པོ་ཞིག་ཛ་དྲག་པོ་སྒང་ལ་ཡར་ད་གང་ལྟར་དམག་དང་མ་སོང་ན་ཤོར་བའི་ཉེན་ཁ་ཡོད་པའི་ཟེར་བ། ཨ་ནི་དེ་དམག་དེ་ཤོར་ར་ན་ཞེ་པོ་ཞིག་གང་ལྟར་ཛ་དྲག་པོ་ཤོར་བའི་དེ་གང་ལྟར་ཕལ་ཉེན་ཁ་ཞིག་སྒང་ལ་ད་ཕྱོགས་གཞན་རེད་བ། ཨ་ནི་ད་ཡང་ཕྱོགས་གཞན་པ་ཅིག་ནས་ལྟ་བ་ཡིན་ན་ཡང་དམག་དེ་མ་ཤོར་ར་ཆེད་དུ་ཡང་ཁོ་ཚོ་དེ་འདྲ་བྱེད་ཀྱི་ཡོད། ད་དེ་ཡང་ད་ངས་སྤྱིར་བཏང་ནམ་རྒྱུན་ལབ་ཡོད། ང་ཚོ་ཨིན་ཇི་སྐད་ནས་ཤོད་ན་དེ་ལ་ད་ང་ཚོ་logic of deterrence ལབ་མཁན་ཅིག logic of deterrence ལབ་སྐབས་སུ་ཨ་ནི་གལ་སྲིད་ཁྱེད་རང་གི་ད་དགྲ་བོ་ཡང་མ་ཁྱེད་རང་གི་ཁ་གཏད་པ་དེ་ལ་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་ཡོད་བ། ཁོ་དཔེ་དེ་དམག་དང་ཞེ་པོ་ཞེད་སྣང་ཚ་བོ་ཡོད་ན་ཨ་ནི་ཁྱེད་རང་གི་ཕར་འཛིང་ག་འགྲོ་གི་མ་རེད་བ། ཨ་ནི་དེ་གཅིག་པ་གཅིག་རྐྱང་ཁྱེད་རང་གི་ཁ་གཏད་ངོས་ནས་ད་ཁྱེད་རང་ལ་ཞེ་པོ་མཚོན་ཆ་ཞེད་སྣང་ཚ་བོ་ཨ་ནི་དཔེ་དེ་དམག་ག་ནས་ཞེ་པོ་སྟོབས་ཆེ་བོ་ཡོད་ན་ཨ་ནི་ཁོ་ཡི་ཚུར་གང་ལྟར་བཙན་འཛུལ་ཞིག་གང་ལྟར་ཅིག་བྱེད་ནི་མ་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཕར་གང་ལྟར་ད་ལོ་ཇིག་ལབ་ཡི་སྐབས་སུ་གང་ལྟར་ད་དེ་གི་གཏན་ཚིགས་ཧ་གོ་ཡི་རོ་ཉེ་ཆར་གང་ལྟར་ད་དེ་ཞེད་སྣང་ཚ་རེད་བ། ཨ་ནི་དེ་ཌི་ཊར་རེན་སི་སྐབས་སུ་བཀག་ཐུབ་ཡོད་རེད་བ། འོ་དེ་འདྲའི་སོང་ཙང་ཡང་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཅིག་ཞེད་སྣང་ཅིག་མ་འབྱོར་བ་ཞིག་ཏུ་ཡང་དེ་འདྲའི་གང་ལྟར་ཕར་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་ཟེར་བ། དེ་འདྲའི་གང་ལྟར་ད་རྣམ་པ་རོ་གང་ལྟར་ཅིག་ཆགས་ད་ཞེ་རེད་བ། ད་དེ་ཡང་སྤྱིར་བཏང་ང་ཚོ་གང་ལྟར་དེ་ད་སྤྱིར་བཏང་ད་ང་ཚོ་དམག་དང་འབྲེལ་བའི་ཐོག་དེར་ད་ང་ཚོ་གཏམ་དཔེ་གི་བཟོ་འདྲ་ཡང་མ་དེར་ང་ཚོ་བཤད་སྟངས་འདྲ་བོ་ཅིག་ག་རེ་རེད་ཟེར། ད་གལ་སྲིད་ཨིན་ཇི་སྐད་བཤད་ན། If you want peace, prepare war ལབ། གལ་སྲིད་ཁྱེད་རང་ཞི་བདེ་དགོས་ཡོད་ན་དམག་གྲ་སྒྲིག་བྱེད་དགོས་རེད་ལབ། ད་རྡོག་རྡོག་བཤད་ན་ དམག་གྲ་སྒྲིག་བྱས་པ་ན་ཨ་ནི་ཕར་ཕྱོགས་དེ་ད་དམག་རྒྱག་གི་མེད་ཟེར་ཨ་ནི་མཚམས་བཞག་གི་ལོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ཞི་བདེ་གི་ཆེད་དུ་ཡང་ཅིག་གྲ་སྒྲིག་བྱེད་ཀྱི་མེད་རེད་བསམ་དེ་རེད། གང་ལྟར་ད་ཕའི་གནས་སྟངས་ཟེར་བ་ཞིག་གང་ལྟར་ཅིག་རེད་ཤག་རོ། ད་ཡིན་ན་གང་ལྟར་རྟག་པར་ཡང་དེ་འདྲ་གི་ཡང་ཕའི་གནས་ཚུལ་དེ་དེ་རེད། ད་ཡག་གི་ཕྱོགས་ལ་དེ་གས་རྟག་པར་དེ་འདྲ་འགྲོ་ཡ་ཡོད་མ་རེད། ད་གང་ལྟར་དཔེར་ན་མཚམས་མཚམས་གོ་ནོར་ཐེབས་བྱས་དམག་ཤུགས་ཆུང་དུ་ཤོར་གྱི་ཡོད་རེད། ད་སྔོན་མ་ད་དམག་ཆེན་དང་པོ་ལ་ཉེ་དུ་ད་ག་རང་ཤོར་བ་དེ་གོ་ནོར་ཐེབས་པའི་བཟོ་ད་གང་ལྟར་ཕན་ཚུན་བར་ད་ཁོ་གྱེན་ལེན་ཏག་ཏག་མ་བྱས་ཤོར་བ། འོ་དེ་ཡང་དེ་རེད་ད། ཉེན་ཁ་དེར་གང་ལྟར་ཡར་སོང་བ། འོ་དེར་སོང་ད་གང་ལྟར་ད་ལྟ་ཆ་ལ་ཨ་རི་དང་ཨ་ནི་ར་ཤི་ཡ་གཉིས་བར་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་གི་ད་འགྲན་བསྡུར་དང་དེ་རིང་ཡང་རྣམ་པ་འདྲ་བོ་ཞིག་ཡོང་བསྡད་འདུག་དེ་བཞིན་ད་དེ་ཉིན་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ང་ཚོ་ག་རེ་གོ་སོང་ད་དེ་ད་དེ། ད་ཕལ་ཆེར་ད་མདང་དགོང་དང་ཚོ་ཁ་ས་དེ་རྒྱ་གར་གཞུང་གི་འདིར་ཡང་ཏིག་ད་གསལ་བསྒྲགས་བཟོ་བའི་གལ་ཆེ་བོ་ཞིག་ག་རེ་ཟེར་ད་དེ་ཕལ་ཆེར་ད་ང་ཚོ་ད་ལན་གྱི་བདུན་ཕྲག་དེ་ནང་ལ་ཡང་མིན་ང་ཚོ་ད་བདུན་ཕྲག་རྗེས་མ་དེ་ནང་ལ་ད་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་ར་ཤི་ཡའི་ནང་དེ་ད་ར་ཤི་ཡའི་ནང་དེར་འཚམས་གཟིགས་འགྲོ་ཡིན་པ་བཟོ་འདྲ་ཡང་མིན་ད་དཔེར་ད་ར་ཤི་ཡའི་ནང་འགྲོ་རྗེས་ཨ་ནི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཡས་འདིར་གང་ད་བས་ད་ཅིག་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཤག་པ། འོ་དེར་སོང་ཡང་དེ་གི་གསལ་བསྒྲགས་དེ་ཞེ་པོ་ཞིག་གལ་ཆེ་བོ་ཡིན་པའི་བཟོ་འདྲ་ཡང་མིན་ད་ལན་དེ་ད་མོ་དི་ཕར་ར་ཤི་ཡའི་འགྲོ་ཡས་དེ་ཞེ་པོ་ཞིག་ད་གང་ལྟར་ད་ལྟ་རང་གི་ཆབ་སྲིད་ཀྱི་གནས་བབ་དང་ཆབ་སྲིད་དེར་གང་ལྟར་འགྱུར་བ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཡང་མིན་མོ་དི་ཕར་ད་ར་ཤི་ཡ་ལ་འགྲོ་ཡས་ཀྱི་ཐག་བཅད་དེ་ཞེ་པོ་ཞིག་གང་ལྟར་བས་ད་གལ་ཆེ་བོ་ཞིག་བྱས་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་རྡོག་རྡོག་གང་ལྟར་མོ་དི་ད་གང་ལྟར་རྒྱ་གར་གྱི་སྲིད་བློན་དེ་ཡིན་ད་གང་ལྟར་དེ་སྲིད་བློན་ཆགས་དེ་ཡིན་གསུམ་པ་དང་ད་འགོ་བཙུགས་རོ། ད་གང་ལྟར་ད་དེང་སང་ཉེ་ཆར་གང་ལྟར་ད་རྒྱ་གར་ནང་དེ་རེད་འོས་བསྡུ་བྱས་ས་མཐའ་མ་ད་གང་ལྟར་མོ་དི་ལ་གང་ལྟར་རྒྱལ་ཁ་ཐོབ་བྱས་མོ་དི་འགོ་ནས་དེ་རེད་གང་ལྟར་རྒྱ་གར་གྱི་སྲིད་བློན་དེ་གང་ལྟར་ཆགས་རོ་བ། འོ་དེ་ནི་དེ་སྲིད་བློན་ཆགས་ཡི་རྗེས་ནས་ད་ཕྱི་ལོགས་ལ་ཕར་འཚམས་གཟིགས་བཟོ་འདྲ་ཡང་མིན་ཕར་ཕྱི་ལོགས་ལ་དེ་རེད་འཚམས་གཟིགས་འགྲོ་ས་གི་རྒྱལ་ཁབ་དང་པོ་དེ་ར་ཤི་ཡ་བདམས་རོ་བ། ད་ར་ཤི་ཡ་ཆགས་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་ད་མོ་དི་ཕར་གང་ལྟར་ད་ར་ཤི་ཡ་ལ་འགྲོ་ཡ་དེ་བས་དེ་གང་ལྟར་ཞེ་པོ་ཞིག་གང་ལྟར་ད་གལ་ཆེ་བོ་ཡང་མིན་ཕར་འགྲོ་ཡ་ད་ག་རེ་གང་ལྟར་ཕར་ད་རྒྱ་གར་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་ལ་གང་ལྟར་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཞིག་ལ་བརྩི་དགོས་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ར་ཤི་ཡ་དང་ད་བས་དེ་རྒྱ་མི་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་དམ་པོ་ཡོད་ཟེར་བ། ཡང་མིན་ཁོ་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་ཚད་མཐོ་ལོས་ཚར་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཁོ་གཉིས་ཀྱི་གང་ལྟར་བས་ད་ལྟ་ཁ་ས་དེ་ར་ཤི་ཡ་དང་རྒྱ་མི་གཉིས་ངོས་ནས་ཁོ་གཉིས་ཀྱི་འབྲེལ་བ་དེ་གང་ལྟར་འགྲེལ་བཤད་རྒྱག་སྟངས་དེ་བས་དེ་ང་ཚོ་ཨིན་ཇིའི་སྐད་དུ་མ་སོང་ན་no limit རོ། No limit སྐབས་སུ་བས་དེ་ཚད་མེད་ལ་བ། ད་བས་དེ་ཞེ་པོ་ཞིག་གང་ལྟར་ཚད་མཐོ་ལ་བ། འོ་དེ་ནི་སྐབས་ཤིག་དང་ར་ཤི་ཡ་ད་ཏིག་ཕར་རྒྱ་མི་ལ་ཉེ་བོ་བྱེད་སྟངས་དང་ཕར་རྒྱ་མི་ལ་གང་ལྟར་བས་ཏིག་ད་བསྟུན་སྟངས་སོགས་ལ་ལྟ་ཡི་སྐབས་སུ་རྒྱ་གར་ནས་ཏིག་ཡང་གོམ་པ་གཞན་མ་རྒྱག་གི་ཟེར་བ། རྒྱ་གར་ཡང་ཏིག་གང་ལྟར་ད་སྲིད་ཇུས་གཞན་མ་ཞིག་གང་ལྟར་བཏིང་གི་དེ་འདྲ་གི་ད་གནས་བབ་འདྲ་བོ་ཞིག་ཡར་བལྟས་ན་དེ་འདྲ་ཡོད་ར། གང་ལྟར་ད་རྒྱ་གར་གྱི་ཡང་ཕར་ར་ཤི་ཡ་ལ་ད་རུང་མུ་མཐུད་གང་ལྟར་ཅིག་འབྲེལ་བ་བཞག་ཡི་སྐབས་སུ་ཡང་དེ་གང་ལྟར་ད་རྒྱ་གར་གྱི་ཁ་ལོ་ད་ཕར་ཡང་ཐབས་ཇུས་བཟོ་འདྲ་ཅིག་གང་ལྟར་གསར་བ་ཞིག་ད་ཅིག་གང་ལྟར་བཏིང་གི་མེད་ར་བསམ་དེ་འདྲ་གང་ལྟར་ད་གནས་སྟངས་བཟོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་སྤྱིར་བཏང་ད་ལྟ་རེ་ང་ཚོ་འཛམ་གླིང་ཆབ་སྲིད་འཕོ་འགྱུར་ལ་ལྟ་བ་ན་ད་རྒྱ་གར་དེ་ཏིག་ཙམ་ཕར་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ལ་ཉེ་བོ་བྱེད་ཀྱི་ཟེར་བ། ཨ་རི་དམིགས་སུ་བཀར་བྱས་ཨ་རི་ལ་ཏིག་ཙམ་ཕར་ད་ཤུགས་ཆེ་བོ་ཉེ་བ་བྱེད་ཀྱི་ཉེ་རུ་ཆགས་ཀྱི་རོ། ད་སྤྱིར་བཏང་རྒྱ་གར་གྱི་བྱེད་ཀྱི་ཡོད་རེད། དེ་ནས་ད་ད་ལན་ཕར་ཡང་ར་ཤི་ཡ་འགྲོ་ཡ་དེ་གང་ལྟར་ཨ་རི་ལ་མ་བསྟུན་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་ད་ལྟ་ཚོད་ལ་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་ད་ར་ཤི་ཡ་དུ་ཆགས་ཡོད་རོ། ར་ཤི་ཡ་དང་རྒྱ་མི་དུ་ཆགས་རོ་བ། འོ་དེར་སོང་ཙང་ཨ་ནི་ཨ་རི་ལ་དཀའ་ངལ་ཤུགས་ཆེ་ཤོས་སྤྲད་མཁན་གྱི་རྒྱལ་ཁབ་དེ་ལ་ཕར་ད་རྒྱ་གར་འགྲོ་བ་ཆགས་ནི་དེ་གང་ལྟར་ཨ་རི་ཏག་ཏག་དེ་ཏག་ཏག་མ་བསྡད་མཁན་དུ་ཆགས་ཀྱི་འདུག་གང་ལྟར་ཨ་ནི་ཨ་རི་གང་ལྟར་ད་དེ་སྤྱིར་བཏང་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་དང་ཡང་མིན་རྒྱ་གར་ལ་ཕར་ད་འབྲེལ་བ་ད་བཞག་ཡ་དང་ད་ལྟ་གི་དུས་ཚོད་ད་ཨ་རི་གི་དེ་རེད་ད་ཐབས་ཇུས་རང་བཞིན་གང་ལྟར་ལྟ་སྟངས་དང་ཐབས་ཇུས་རང་གི་དེ་རེད། ཐབས་ཇུས་རང་བཞིན་དེ་རེད། གལ་གནད་ཅིག་ལ་བརྩི་གི་ཡོད་དེ་ནི་རྒྱ་གར་གྱི་དེ་འདྲ་ཞིག་ལྟ་ན་ཡང་མཚམས་མཚམས་ཨ་རི་ཡང་ཕལ་ཆེར་གོམ་པ་གཅིག་གཉིས་ལ་ཡང་ཕྱིར་འཐེན་རྒྱག་ཡ་དེ་རེད། གང་ལྟར་བས་ད་ཉེན་ཁ་དེ་གང་ལྟར་བརྒྱ་ཆ་100ཅིག་གང་ལྟར་ཅིག་ཡར་སོང་རོ། ད་ཡིན་ན་གང་ལྟར་ད་ལྟ་ཚོད་ལ་རྒྱ་གར་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་དེ་འདྲ་གི་མཐོང་དེ་འདྲ་གང་ལྟར་བས་འབྲེལ་བ་བཞག་ཡ་དེ་ཤུགས་ལ་གང་ལྟར་ད་རྒྱ་གར་ལ་བརྒྱ་ཆ་100གང་ལྟར་ད་ལྟ་ཚོད་ལ་ར་ཤི་ཡ་དེ་ཞེ་པོ་ཞིག་དགོས་ཀྱི་ཡོད་ཟེར་བ། ར་ཤི་ཡ་དེ་ཞེ་པོ་ཞིག་གང་ལྟར་རྒྱ་གར་ལ་གང་ལྟར་གལ་ཆེ་བོ་ཆགས་པ་དེ་ད་གསལ་བོ་གསལ་རྐྱང་ཆགས་ཡོད། ད་དེ་ཡང་སྤྱིར་བཏང་ང་ཚོ་ག་རོ་ད་སྤྱིར་བཏང་འགྲོ་སྟངས་ལྟ་བ་ན་ར་ཤི་ཡ་ལ་ནི་རྒྱལ་ཁབ་དེ་རེད། རྒྱལ་ཁབ་ཆུང་ཆུང་དེ་ར་མ་རོ། ཨ་ནི་དམིགས་སུ་བཀར་བྱས་ཁོ་ཚོ་ཡི་བས་དེ་ཕྱི་ལོགས་ལ་ཅ་ལག་བཙོང་ཡ་དེ་ཚོ་བས་དེ་འཛམ་གླིང་རྒྱལ་སྤྱིའི་གི་ཁྲོམ་ར་ལ་དགོས་མཁོ་གི་ཅ་ལག་བཟོ་རེད་བ། ད་ང་དཔེར་ན་ད་ར་ཤི་ཡའི་སྣུམ་འདྲ་བོ་དང་གེ་སི་དང་ཨ་ནི་ང་ཚོ་ད་ཁ་ལག་གི་རིགས་འདྲ་བོ་དང་ཨ་ནི་ད་ཞིང་ཁ་བཏབ་པའི་ང་ཚོ་དེ་ཨིན་ཇི་སྐད་ཕར་ཊི་ལའི་ཛར་རྫས་ཀྱི་རིགས་དེ་གང་ལྟར་ཅིག་འཛམ་གླིང་རྒྱལ་སྤྱི་ལ་སྡིངས་ཆ་རྒྱལ་སྤྱི་གི་ཁྲོམ་ར་ལ་དགོས་ཡ་ཨ་ནི་དེ་ཚོ་ཅིག་འགག་ཚོགས་ནས་བས་དེ་ད་རྒྱལ་སྤྱིའི་ཁྲོམ་ར་ལ་གང་ལྟར་བས་ད་དེ་དོ་ཕོག་ཤུགས་ཆེ་བོ་དེ་རིགས་གང་ལྟར་བས་གནས་སྟངས་དེ་ཆགས་ཡོད་རེད་བ། འོ་དེ་སོང་ཨ་ནི་དེ་རིགས་གང་ལྟར་ད་བས་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཕལ་ཆེར་རྒྱ་གར་ཅིག་བྱེད་ཀྱི་མི་རེད་བསམ། འདིར་གང་ལྟར་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེར་སོང་ད་གང་ལྟར་ག་རེ་ན་ཕན་ད་ལྟ་འདི་ལ་ཨ་ནི་རྒྱ་གར་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་སྲིད་ཇུས་བཟོ་འདྲ་ཅིག་གང་ལྟར་ཅིག་ཟིན་གྱི་འདུག་རོ། ད་དེ་སྤྱིར་བཏང་ད་ཚོ་ར་ཤི་ཡ་དང་རྒྱ་མི་ཁོང་ཚོ་ཚང་མ་གི་ད་ཕྱི་ལོགས་ལ་ཕར་སྲིད་ཇུས་ཟིན་སྟངས་ཨ་ནི་ཁོང་ཚོ་གང་ལྟར་བས་ད་ཅིག་གོམ་པ་རྒྱག་སྟངས་ལྟ་ཡི་སྐབས་སུ་རྒྱ་གར་ཡང་ཏིག་ཙམ་གོམ་པ་ཅིག་རྒྱག་གི་ཉེ་ར་ཅིག་འདུག་དེ་ཡིན་ན་གང་ལྟར་ད་རྒྱ་གར་གི་ད་རུང་དེ་འདྲ་མ་བྱས་པ་ད་རུང་ཡང་གང་ལྟར་ད་ རྒྱ་གར་གྱི་དེར་ཕྱི་ལོགས་ལ་ཕར་སྲིད་ཇུས་འཛིན་སྟངས་དེ་སྔོན་མ་ད་ང་ཚོ་དྲག་དམག་དང་སྔོན་མ་ལོ་རྒྱུས་སྐབས་སུ་ད་དེ་རུ་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་non alignment ལབ་རོ། Non alignment movement ལབ་སྐབས་སུ་དཔུང་དེ་ལ་གང་ཡང་འགྲིག་གི་མེད་ལབ། རྒྱ་གར་ག་དུས་ན་དཀྱིལ་མ་ལ་བསྡད་ཡིན་ལབ་རོ། འོ་དེ་རོ་ཅིག་ཕལ་ཆེར་ད་རྒྱ་གར་ད་རུང་ཡང་དེ་རོ་བྱེད་ཀྱི་མེད་ལ། ད་ཅི་ད་ནམ་རྒྱུན་ལ་ཡ་དེ་ད་རུང་ཡང་དེ་རོ་ཡིན་ལབ་རོ། འོ་དེ་ཡིན་ལབ་པ་ནང་དེ་ཕལ་ཆེར་ད་དེ་འདྲ་རོ་བྱེད་ཀྱི་མེད་རེད་བསམ་རོ། ད་དེ་གང་ད་ཕ་ཨ་རི་ལ་གང་ད་ཅིག་ད་མ་ཕོག་པའི་ཆེད་ཨ་ནི་མཉམ་དུ་ཕ་ར་ཤི་ཡ་ལ་མ་ཕོག་པ་སོ་ར། ད་གང་ད་དཀྱིལ་མ་ལ་དེ་ཐབས་ཤེས་ད་རུང་ད་ཅིག་བྱེད་ཀྱི་མེད་རེད་བསམ། ད་རེད་ད་གནས་སྟངས་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་ད་ང་ཚོ་ཁ་སང་ད་དེ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཨ་དེ་རེད་ད་ང་ཚོ་ཆབ་སྲིད་སྒང་དེ་རེད་དཔྱད་པ་བྱེད་མཁན་མང་པོ་ཡང་བས་བསམ་ཚུལ་ཅིག་ག་རེ་ལས་ད་གང་ད་དཀྱིལ་མ་ལ་བསྡད་ལབ་མཁན་དེ་ཡང་དག་པའི་ཐབས་ཤེས་རྩ་བ་ཉིད་མ་རེད་ལབ་ད། རྡོག་རྡོག་བྱས་ན་དཀྱིལ་མ་ལ་བསྡད་པ་ན་ཁྱེད་ལ་དགོས་ཡ་གི་ཁེ་བཟང་དེ་རྦད་དེ་རག་གི་མ་རེད་ལབ་མཁན་དེ་ཡང་བས་བཤད་མཁན་དེ་རེད་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་གང་ལྟར་ད་ཡང་རྒྱ་གར་ཁོ་རང་ཡང་བས་ད་ཐབས་ཤེས་གཏིང་སྟངས་བྱས་རེད་བ། འོ་དེར་སོང་ད་གང་ལྟར་ད་ལྟའི་ཆ་གང་ལྟར་ད་དེ་འདྲ་ཡང་བས་གནས་ཚུལ་འདྲ་བོ་ཅིག་ཡོང་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ཁ་ས་འདི་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཡིན་དེང་ད་དང་ཚོ་གནད་དོན་གྱི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ད་དེ་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་རུ་འགྲོ་གི་འདུག་ཉིད་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་དེ་དང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ད། ད་ལྟ་གི་དུས་ཚོད་ང་ཚོ་ཁ་ཟེར་ན་དེ་ཨི་ཟི་རལ་དང་ད་དེ་ཧེ་སི་བྷོ་ལ་གཉིས་བར་ལ་ཕེ་ད་གང་ད་རྙོག་དྲ་བཟོ་བ་ཡང་མ་གང་ད་ཁོ་གཉིས་བར་ལ་གང་ད་ཕེ་ད་ཅིག་དཀའ་ངལ་བྱུང་བ། འོ་ད་དེ་དཀའ་ངལ་དེ་ཡང་དཔེར་ན་ང་ཚོ་ཁ་ཟེར་ད་དེ་ཁོ་གཉིས་བར་ལ་ཕེ་དེ་དམག་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡོད་བཟོ་བ་ཡང་མ་གང་ད་དེ་ད་དམག་ཛ་དྲག་པོ་ཤོར་དེ་གང་ད་ཕེ་ཉེན་ཁ་བྱས་ནས་ཁ་སང་དུ་གང་ད་ཅིག་ཡོང་གི་བ། འོ་དེ་ཡོང་བ་ནང་ད་གི་ད་ད་ལྟ་གི་དུས་ལ་ད་གང་ད་ཁོ་གཉིས་ཀྱི་དཀའ་ངལ་དེ་ད་རུང་ཡང་དེ་ནང་དེ་ནང་ད་ཅིག་ལ་བསྡད་ཀྱི་ཡོད་བཟོ་བ། ཨ་ནི་དེ་ལས་གང་ད་ད་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་གང་ད་ཕེ་ད་ཅིག་གནས་ཚུལ་བཟོ་བ་ཅིག་གང་ད་ཅིག་དེང་གི་དུས་རོ་ད་དེ་དཔེར་ན་ད་དང་པོ་དང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་ད་29་དང་30་ཚོ་ལ་ད་ཨི་ཟི་རལ་གྱི་ཉིན་དེར་ད་ཕན་ད་ཧེ་སི་བྷོ་ལ་གི་དེར་ལྟེ་གནས་གལ་ཆེ་བཟོ་རོ་ཡང་མ་དེར་ཧེ་སི་བྷོ་ལ་གི་དེར་ད་དམག་སྒར་གལ་ཆེ་ལ་གང་ད་ད་དཔེ་དེ་གཏོར་སྐྱོན་བཏང་དེར་གང་ད་ད་གནས་ཚུལ་ཞིག་རོ། ཨ་ནི་དེ་ཉིན་དང་ཚོ་ཕན་ད་ད་ལེ་པེ་ནན་ཡོད་ད་ཧེ་སི་བྷོ་ལ་གི་ཉིན་ནས་ཚོ་དེ་ད་ཨི་ཟི་རལ་གི་དེར་དམག་སྒར་ཚོ་ལ་གཏོར་སྐྱོན་བཏང་བཟོ་ར། ཨ་ནི་ཨི་ཟི་རལ་གི་དམག་མི་ག་ལ་གང་ད་རྨས་སྐྱོན་བཏང་བཟོ་ར་ད་གང་ད་ཕན་ཚུན་གཉིས་པོ་ལ་གང་ད་དཔེ་ད་ཅིག་གཏོར་སྐྱོན་ཞིག་བཏང་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་བཏང་སྟངས་ད་ལྟ་ང་ཚོ་ཁ་སང་སྔོན་མ་དང་མ་འདྲ་བ་གང་ད་ག་སེ་གཏོར་ཡ་མ་ཡིན་པ་དཔེ་དེ་ད་བེམ་གལ་ཆེ་བོ་ཞིག་ལ་འདིར་ནི་གཏོར་གྱི་ཡོད་ཟེར་བ། ཡང་མ་ང་ཚོ་དེར་ད་གང་ད་ལྟེ་གནས་གལ་ཆེ་བོ་ལ་འདིར་ནི་གང་ད་དཔེ་གཏོར་སྟངས་ཟེར་བ། འོ་དེ་འདྲའི་གང་ད་དཔེ་ད་ད་ལྟའི་ཆ་བྱེད་སྟངས་འདྲ་བོ་ཅིག་ཆགས་ད་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ང་ཚོ་ཁ་ཟེར་དེ་ད་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་དེར་ད་དམག་ཤོར་ཡ་གི་ཉེན་ཁ་དེ་ད་རུང་ཡང་གང་ད་ག་ལ་གང་འཚམ་དེ་ཛ་དྲག་པོ་ཅིག་གང་ལ་གང་ད་ཅིག་གནས་བསྡད་ཤག་རོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ཁ་སང་དུ་ང་ཚོ་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་རི་རུ་བ་འོ་ཁོང་ཚོ་ཚང་མ་ངོས་ནས་ད་དེ་ད་ཁོ་གཉིས་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ཟེར་བ། ཨ་ནི་དེ་དཀའ་ངལ་དེ་གང་ད་གང་མགྱོགས་མགྱོགས་མཚམས་བཞག་གི་གང་ལ་དཔེ་ད་གནོན་ཤུགས་ཞེ་པོ་སྤྲད་ཟེར་བ། ཉི་མ་གང་ད་ཕེ་ནས་ཁོང་ཚོས་ད་ཐབས་ཤེས་ར་མང་པོ་ཞེ་པོ་ཅིག་གང་ད་ཅིག་བྱས་ཟེར་བ། འོ་དེ་འདྲ་ཅིག་བྱས་ནས་གང་ད་དེ་ལ་ཞེ་དྲག་ཟེར་གང་ད་དཔེ་ད་ཅིག་འབྲས་བུ་ཟེར་མཁན་ཅིག་ཐེམ་རོ་ནི་དེ་ལས་ལྡོག་དེ་ད་གང་ད་ད་རུང་ནས་ག་ལ་གང་ད་ཛ་དྲག་པོ་རྡོག་རྡོག་བྱས་ན་གང་ད་ད་རུང་ཡང་གང་ད་ཁོ་གཉིས་ད་གང་ད་དམག་ཤུགས་ཆེ་བོ་ཞིག་རྒྱག་ཡ་གང་ད་དཔེ་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་མེད་རེད་ཟེར་དེ་གང་ད་གནས་སྟངས་འདྲ་བོ་ཅིག་གང་ད་ཅིག་རེད་ཤག་རོ། ད་ཡིན་ན་ངའི་གནས་ཚུལ་ཡང་དེ་འདྲ་གི་ད་དམག་འདྲ་ཤོར་གི་ཡོད་མེད་དེ་ད་ང་ཚོ་འདི་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་འོ་ལགས་སོ། ད་ང་ཚོ་ཁ་ཟེར་ན་འདི་ད་ཨི་ཟི་རལ་ད་པེ་ལི་སི་ཐན་གྱི་རྙོག་དྲ་འདི་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་རོ། ད་ཅིག་ད་ང་ཚོ་ཁ་ཟེར་འདི་ད་ཨི་ཟི་རལ་གྱི་འདི་ད་གྷ་ཟ་ནང་གཏོར་སྐྱོན་བཏང་ཡོང་ཟེར་བ། ཨ་ནི་ཕའི་གྷ་ཟ་ནང་ད་དམག་སོགས་རྒྱག་ཟེར་བ། ཨ་ནི་དེ་ཉིན་ད་ང་ཚོ་འདི་ཁ་ཟེར་ད་དེ་ད་ཡེ་མེན་ནང་ལ་རྒྱུ་ད་ཧུ་ཐི་གི་དེ་ད་གྲུ་གཟིངས་ལ་དེ་གཏོར་སྐྱོན་དང་དེ་གྲུ་གཟིངས་ལ་གང་ད་དཀའ་ངལ་སྤྲད་ཤག་རོ། འོ་དེ་ད་གང་ད་ཉི་མ་རྟག་པར་དེ་འདྲ་འདྲ་བོ་ཅིག་གང་ད་ཅིག་ཡོང་དེ་རུ་བ། འོ་དེ་ད་དེ་ཚོ་སྐོར་ལ་ད་དམིགས་བསལ་དེ་རིང་གལ་ཅིག་བཤད་དགོས་མེད་པ་བྱས་ཤག་རོ། འོ་ལགས་སོ། ཨ་ནི་དེ་རིང་དེ་ད་ང་ཚོ་ཁ་ཟེར་ན་འདི་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཡིན་དེང་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ཡིན་ད་ཡིན་ད་ང་ཚོ་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཆགས་ད་དེ་ད་མདང་དགོང་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་ད་ལྟ་དེ་6་པའི་ད་ཕལ་ཆེར་ད་ལྟ་ཟླ་ཕྱེད་ཙམ་ནས་འགོ་ཚུགས་ཙང་ཚོ་ད་ཧྥ་རན་སི་གི་ནང་ལ་དེ་རེད་ད་ང་ཚོ་ཧྥ་རན་སི་གི་དེ་རེད་ད་གྲོས་ཚོགས་གོང་མ་དེ་རེད་ད་གང་ལྟར་འོས་བསྡུ་རོགས་དེ་གང་ལྟར་ཅིག་བྱེད་རོགས་འོ་དེ་ད་ང་ཚོ་ཡང་འོས་བསྡུ་སྐོར་ལ་དེ་རེད་ཐུང་ཐུང་ཅིག་གང་ལྟར་ཅིག་བཤད་ན་ཟེར། དམིགས་སུ་བཀར་གྱི་ད་ད་ལས་དེ་ད་ད་ལྟ་ཧྥ་རན་སི་གི་དེ་རེད་ད་ང་ཚོ་གྲོས་ཚོགས་འོག་མ་དེ་རེད་འོས་བསྡུ་དང་འབྲེལ་བའི་ཐོག་ནས་གང་ལྟར་ཕེབས་ན་ཏིག་ད་གནས་ཚུལ་གལ་ཆེ་གནས་ཚུལ་ཏིག་དམིགས་བསལ་འོ་དེ་ག་རེ་ལས་ད་དེ་གང་ལྟར་ད་ལས་དེ་ད་ཧྥ་རན་སི་དེ་རེད་ད་ང་ཚོ་གྲོས་ཚོགས་ཀྱི་འོས་བསྡུ་ནང་ལ་གང་ལྟར་ཕེབས་ད་ང་ཚོ་བང་རིམ་འགྲོ་གཉིས་འདུག་ད་ང་ཚོ་བོད་པ་གི་སྔོན་མ་འོས་བསྡུ་ནང་ལ་ཡོད་པ་ཁ་སང་ཚོ་དེ་སྔོན་འགྲོ་དང་གང་ལྟར་དངོས་གཞི་ལ་ཉེ་ཆར་བ་འོ་དེ་ནས་གང་ལྟར་སྔོན་འགྲོ་གི་ནང་ལ་ཨ་ནི་ད་ང་ཚོ་ཁ་ས་དེ་ད་ལྟ་ཧྥ་རན་སི་གི་ནང་ལ་ཡོད་རྒྱུ་དེ་རེད་ད་ང་ཚོ་ཏིག་ད་ཆབ་སྲིད་ག་ནས་དེ་རེད་ལྟ་བ་མཁྲེགས་པོ་ཡོད་རྒྱུ་ཡང་མ་ཏིག་གང་ཚོ་ད་ ད་ཆབ་སྲིད་ལྟ་བ་གང་ལྟར་ལངས་ཕྱོགས་གང་ཏིག་གང་ལྟར་ད་རྙིང་ཞེན་ཅན་རེད་བ། འོ་དེ་འདྲ་གང་ལྟར་ད་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་པའི་དེ་འདྲ་གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རེད་བ། འོ་དེའི་གནས་ཚུལ་ཐོན་པ་ལ་བརྟེན་བྱས་ཨ་ནི་ད་ད་ལྟ་ཁ་ས་དེ་ད་ལས་དེ་ད་ཧྥ་རན་ཆི་གི་དེ་རེད་ད་གྲོས་ཚོགས་འོག་མ་གི་འོས་བསྡུ་དེ་ད་གང་ལྟར་གསར་ཁང་མང་པོ་ནས་ཐོན་སོང་ལ། ཨ་ནི་གསར་ཁང་མང་པོ་ནས་ཐོན་མ་ཡིན་པ་གནས་ཚུལ་དབྱེ་ཞིབ་པ་མང་པོས་གང་ལྟར་གླེང་སློང་བྱེད་གི་དེ་རེད་གང་ལྟར་ཕའི་ད་གནད་འགག་སོགས་ཅིག་གང་ལྟར་ཅིག་ཆགས་དེར། དེ་ཕྱི་ད་དེ་ཉིན་དེ་ང་ཚོ་ཁ་ས་དེ་ད་དང་པོ་དང་ཚོ་ད་ད་ལས་དེ་ད་ཧྥ་རན་ཆི་དེ་རེད་ད་གྲོས་ཚོགས་འོག་མ་གི་འོས་བསྡུ་ནང་ད་དེ་འདྲའི་ལྟ་བ་དྲག་པོ་ལ་རྒྱལ་ཁ་ཐོབ་པ་དེ་གི་ཤུགས་ནི་ད་ཕའི་ནང་འགྱུར་བ་རྒྱལ་ཁ་ཐོབ་ལ་ཡང་ཁོ་ཚོ་ལ་ཏིག་ས་ཕའི་ད་འོས་བསྡུ་མང་ཐོབ་པ་དེ་སྤྲད་ནི་ཨ་ནི་ཕའི་ནང་ཏིག་ས་ད་འགྱུར་བ་གསར་བ་བཟོ་ར་ཡང་མ་གང་ད་ཕའི་ནང་ལ་ཤུགས་རྐྱེན་ག་རེ་ག་རེ་ཡོང་གི་རེད་ཡོང་གི་ཡོད་རེད་ལབ་མཁན་དེ་ག་ལ་གོ་མ་ཟིན་ལ། ད་དང་པོ་ད་ང་ཚོ་ཧྥ་རན་ཆི་གི་དེ་རེད་ད་གྲོས་ཚོགས་འོག་མ་ཁོ་རང་གི་དེ་རེད་འོས་བསྡུ་དེ་ག་འདྲ་ཅིག་བྱས་རེད། ཨ་ནི་དེ་འོས་བསྡུ་དེ་གི་འགྲོ་སྟངས་དེ་སྐོར་ལ་ཡང་ང་ཚོ་དང་པོ་ཐུང་ཐུང་ཅིག་གོ་ཚར། ཨ་ནི་དེ་གོ་ཚར་བ་ཨ་ནི་གཞི་ནས་ད་ཧྥ་རན་ཆི་གི་གྲོས་ཚོགས་འོག་མ་དེ་ག་ཚོད་གལ་ཆེ་བོ་ཡིན་མིན་སོགས་ར། ཨ་ནི་ཕའི་ནང་ད་རྒྱལ་ཁ་ཐོབ་མཁན་ཚོ་ལ་གང་ལྟར་ཕའི་ད་ཁེ་བཟང་ད་ཨ་ནི་ཁོང་ཚོས་གང་ལྟར་ད་ཧྥ་རན་ཆི་གི་སྤྱི་ཚོགས་ཁྱོན་ཡོངས་ཨ་ནི་ཧྥ་རན་ཆི་སྤྱི་ཚོགས་ཁྱོན་ཡོངས་ཙམ་མ་ཡིན་ད་ང་ཚོ་ཧྥ་རན་ཆི་ནང་ལ་དེ་འདྲ་ད་ཁ་ས་དེ་སྐྱབས་བཅོལ་བ་མང་པོ་ཤོར་བ་འོ་ཁོ་ཚོ་ལ་གང་ལྟར་ཕའི་ཤུགས་རྐྱེན་ག་ཚོད་སྤྲད་ཀྱི་ཡིན་མིན་སྐོར་ལ་ཨ་ནི་ང་ཚོ་དེ་ད་གོ་ཕྲ་རྒྱས་པོ་ཞིག་གང་ལྟར་ཅིག་གོ་ཚར་རོ། ད་དེ་ཡང་སྤྱིར་བཏང་དང་ཚོ་ཁ་ས་ད་དེ་ད་ཧྥ་རན་ཆི་གི་དེར་ད་གྲོས་ཚོགས་འོག་མ་གི་འོས་བསྡུ་ད་སྤྱིར་བཏང་སྤྱི་ཟླ་6་པ་ཙམ་ལ་ཕལ་ཆེར་དེ་འདྲ་ད་སྤྱིར་བཏང་ནམ་རྒྱུན་ང་ཚོ་འགྲོ་སྟངས་བྱས་ན་དེ་འདྲ་གལ་ཅིག་བྱེད་ཀྱི་ཡོད་ས་མ་རེད། ད་ཡིན་ན་ད་ང་ཚོ་ད་ཧྥ་རན་ཆི་གི་དེར་ད་འོས་ཚོགས་ཁ་ས་ང་ཚོ་དེ་ཁ་ས་ང་ཚོ་དེ་གྲོས་ཚོགས་འོག་མ་གི་འོས་བསྡུ་དེ་མ་གྲུབ་སྔོན་ལ་ད་ཁ་སང་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་གྲོས་ཚོགས་ཀྱི་འོས་བསྡུ་དེ་བྱས་རེད་བ། འོ་དེ་གི་འོས་བསྡུ་དེ་ནང་ལ་ད་ང་ཚོ་ཕའི་ཁ་ས་དེ་ད་ཧྥ་རན་སི་ནང་དེར་ཆབ་སྲིད་ཚོགས་པ་ལངས་མཁན་ནང་ནས་ད་ལས་དེ་ད་གྲོས་ཚོགས་ཧྥ་རན་སི་གི་དེར་ད་གྲོས་ཚོགས་འོག་མ་གི་ནང་ལ་གང་ལྟར་ཕའི་ད་ལྟ་བ་རྙིང་ཞེན་ཅན་ལ་རྒྱལ་ཁ་ཐོབ་འདུག་བ། འོ་དེ་ཐོབ་པ་ནང་ད་གི་ཨ་ནི་ཁ་སང་ད་ཡུ་རོབ་སྤྱི་མཐུན་ཚོགས་པ་འོས་བསྡུ་ནང་ལ་ད་ཁོ་ཚོ་ལ་དཔེ་རྒྱལ་ཁ་ཤུགས་ཆེ་ཐོབ། ད་རྡོག་རྡོག་བཤད་ན་ད་ང་ཚོ་དེ་མེག་རོང་དེ་ད་ང་ཚོ་ད་ལྟ་གི་ཧྥ་རན་སི་གི་སྲིད་འཛིན་མེག་རོང་རེད་བ། འོ་ཁོ་ཚོ་ཆབ་སྲིད་ཚོགས་པ་དེ་ཞེ་པོ་ཞིག་གང་ལྟར་ཕའི་ད་ཕམ་ཁ་ཤུགས་ཆེ་བོ་རག་སོང་ར། ཡང་མ་ཁོ་ཚོ་ལ་ཞེ་པོ་ཞིག་གང་ལྟར་སྐྱོ་བོ་ཞིག་གང་ལྟར་ཅིག་རག་རེད། ད་ཁ་སང་ང་ཚོ་དེ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་ད་གྲོས་ཚོགས་ཀྱི་ད་འོས་བསྡུ་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་གྲོས་ཚོགས་འོས་བསྡུ་ནང་ལ་དེ་རེད་ཕམ་ཁ་རག་ནང་ད་ཡི་ད་དེ་འདྲ་ཧྥ་རན་སི་གི་གྲོས་ཚོགས་ནང་ལ་དེ་འདྲ་ཅིག་མ་རག་གི་ཆེད་དུ་ཨ་ནི་མེག་རོང་གི་ཏིག་ད་སྤྱང་པོ་གི་སོ་ར་ཡང་མ་མེག་རོང་གི་ཏིག་ད་ཕའི་ཐབས་ཤེས་ཅིག་ག་རེ་བཏང་ཟེར་ད་དེ་འདྲ་ཧྥ་རན་སི་གི་ད་ང་ཚོ་ཁ་ས་དེ་གྲོས་ཚོགས་འོས་བསྡུ་དེ་ཏིག་ཞིག་ཡང་ཁ་ལོ་ད་སྔོན་ལ་བྱས་ཤག་ད་གང་ལྟར་ཨིན་ཇི་སྐད་དུ་མ་སོང་ན་snap election ལབ་རེད་བ། Snap election ལབ་སྐབས་སུ་དུས་ཚོད་ཏག་ཏག་ལ་མ་ཡིན་པ་ཁོ་སྔོན་ལ་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ལྟར་ད་ངོ་ད་གང་ལྟར་ད་ཧྥ་རན་སི་གི་དེ་རེད་ད་གྲོས་ཚོགས་ཀྱི་འོས་བསྡུ་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་ད་དེ་ལྟར་དེ་མེག་རོང་གི་དེ་ཡར་ཏིག་སྔོན་ལ་བཏང་གི་རྒྱུ་མཚན་ད་གང་ལྟར་ད་མེག་རོང་གི་ཆབ་སྲིད་ཚོགས་པ་གང་ལྟར་ཕལ་ཅིག་ད་རྒྱལ་ཁ་ཞིག་ཐོབ་པས་སོ་ར། ཡང་མ་ཁོ་ཚོ་ལ་གང་ལྟར་ཕལ་ད་ཅིག་ཁེ་བཟང་ཅིག་རག་ཡ་ཆེད་དུ་ཨ་ནི་དེ་འདྲ་བོ་བྱས་ཡོད་དེ་རེད། གང་ལྟར་ཕལ་ད་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེར་སོང་ད་གང་ལྟར་ད་དེ་ད་མདང་དགོང་ད་གང་ལྟར་འོས་བསྡུ་བྱེད་ཀྱི་ད་གང་ལྟར་གནད་འགག་ཐུག་ས་དེ་གང་ལྟར་དེ་ཅིག་ཆགས་དེར། ཨ་ནི་ད་དེའི་མཉམ་དུ་ང་ཚོ་ག་ཟེར་ན་དེ་ད་ཧྥ་རན་སི་གི་དེར་ད་ང་ཚོ་གྲོས་ཚོགས་འོག་མ་གི་ནང་ད་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་གི་ད་ང་ཚོ་གྲངས་ཚད་ཡང་མ་གྲོས་ཚོགས་གང་ལྟར་ད་གྲོས་ཚོགས་ཚོགས་མི་900་དང་ཕལ་ཆེར་577་དེ་འདྲ་ཅིག་གང་ལྟར་ཅིག་འདུག་རུ། ཨ་ནི་དེ་གི་མཉམ་དུ་གང་ལྟར་ཕལ་དང་ཚོ་གྲོས་ཚོགས་འོག་མ་ནང་དེར་ད་མང་མོས་དེ་ག་ཚོད་ཐོབ་པ་ཟེར་ན་289་ཐོབ་དགོས་རེད། ཨ་ནི་གལ་སྲིད་མང་མོས་989་ཐོབ་པ་ཡིན་ན་ཨ་ནི་དེ་གི་ཆབ་སྲིད་ཚོགས་ཐོབ་མཁན་ཆབ་སྲིད་ཚོགས་པ་དེ་ནང་ལ་གང་ལྟར་མི་གཅིག་ད་གང་ལྟར་དེ་འདྲའི་ད་ང་ཚོ་ཧྥ་རན་སི་གི་སྲིད་བློན་ལ་སྐྱེ་གི་ཡོད་རེད། ད་སྲིད་བློན་ལབ་སྐབས་སུ་ང་ཚོ་ཨིན་ཇི་སྐད་ཐོག་ན་Prime Minister། ཨ་ནི་དེ་ཡང་ད་ང་ཚོ་ད་སྲིད་འཛིན་མེག་རོན་ག་ད་དེ་ཅིག་ག་ད་མ་བདམས་རང་བདམས་རོགས་ཅིག་ག་ད་ཅིག་ཆ་ཡོད་རེད། ད་ག་ད་ཕར་ཚུར་ལ་རྒྱལ་ཁ་ཐོབ་རོགས། འོ་དེར་སོང་ད་ག་ད་མ་བདམས་རང་བདམས་རོགས་ཅིག་ག་ད་ཅིག་ཆ་ཟེར་བ་ནི་དེ་ཙམ་མ་ཡིན་པ་ནི་ག་ཚོད་ཕན་དང་ཚོ་ཧྥ་རན་སི་དེ་རེད་ད་གྲོས་ཚོགས་འོག་མ་ནང་གང་ལྟར་ཕེ་ད་ཆབ་སྲིད་ཚོགས་པ་ཅིག་ལ་མང་མོས་ཐོབ་ཡོད་ན་ཨ་ནི་དེ་གི་ཆབ་སྲིད་ཚོགས་པ་དེ་ངོས་ནས་ད་གང་ལྟར་དེ་ད་ག་ད་ང་ཚོ་ག་ཟེར་དེ་ད་རྒྱ་གར་གྱི་གྲོས་ཚོགས་ནང་ད་ཡི་ད་གང་ལྟར་རྒྱ་གར་གྱི་གྲོས་ཚོགས་གོང་མ་གྲོས་ཚོགས་རེད་དེ་ན་ཞེ་པོ་དཔེ་དབང་ཆ་ཟེར་ཡ་མ་རེད། དེ་ལས་ལྡོག་ད་གང་ལྟར་དབང་ཆ་ཤུགས་ཆེ་དེ་གྲོས་ཚོགས་འོག་མ་ལ་ཡ་རོ། ད་ང་ཚོ་ད་དེ་ད་རྒྱ་གར་ན་ལོག་ས་བྷ་ལ་རོ། འོ་དེ་སོང་ད་གང་ལྟར་གྲོས་ཚོགས་འོག་མ་ན་ཡ་རོ། འོ་དེ་ནང་ད་གང་ལྟར་ཧྥ་རན་སི་ནང་ལ་ཕལ་ཆེར་ད་དབང་ཆ་ཤུགས་ཆེ་དེ་གང་ལྟར་གྲོས་ཚོགས་འོག་མ་ལ་གང་ལྟར་ཅིག་ཡོད་ས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཕེ་ནང་ལ་ད་དེ་འདྲའི་ཁྲིམས་གལ་ཆེ་བ་ཚང་མ་ཅིག་གང་ལྟར་ཅིག་བཟོ་ཡ་ཟེར་བ། ཨ་ནི་ཁྲིམས་བཟོ་ཡི་སྐབས་སུ་གང་ལྟར་ཕེ་ད་འོས་བསྡུ་བླུག་ཡས་གང་ལྟར་ཅིག་ཕེ་ད་ང་ཚོ་ལག་པ་བརྐྱངས་སོང་འོས་ཤོག་བླུག་ཡས་དེ་གང་ལྟར་ཅིག་འགྲོ་ཡི་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཕེ་ནང་ལ་དེ་འདྲའི་གང་ལྟར་ཕེ་ད་གནད་འགག་ཅན་ཚང་མ་གང་ལྟར་གྲོས་ཚོགས་འོག་མ་ནས་གང་ལྟར་ཅིག་བྱེད་དགོས་ར། དེ་ཙམ་མ་ཡིན་པ་དང་ཚོ་ཁ་ས་དེ་གང་ལྟར་ཧྥ་རན་སི་སྲིད་འཛིན་ད་གང་ལྟར་ཧྥ་རན་སི་སྲིད་འཛིན་མེག་རོན་གྱི་གདམ་རྒྱུ་དེ་རེད་ད་བཀའ་བློན་ཡར་བ། འོ་དེའི་བཀའ་བློན་རིགས་དེ་ཚོ་ད་གང་ལྟར་གྲོས་ཚོགས་འོག་མ་ནས་གང་ལྟར་ཕེ་བཀར་གྱི་ཡོད་ཟེར་བ། ཨ་ནི་ཁོང་ཚོ་གང་ལྟར་ཕེ་ད་བཀའ་བློན་དེ་ཚོ་ལས་ཀ་ག་རེ་ག་རེ་བྱེད་འདུག་ཡང་མ་གང་ལྟར་སྲིད་འཛིན་གྱི་ལས་ཀ་ག་རེ་བྱེད་མིན་གང་ལྟར་ད་ག་རེ་དེ་རེད་གང་ལྟར་ཕེ་ད་ཅིག་གནས་སྟངས་ཇི་ལྟར་ཨ་ནི་དེ་གི་གནས་སྟངས་དེ་ང་ཚོ་ཡང་བོད་པ་གི་ད་གྲོས་ཚོགས་འགྲོ་སྟངས་འགྲོ་རོགས་ང་ཚོ་ད་བོད་པ་ ད་ལྟ་བཀའ་བློན་ཡིན་ན་རེད། ང་ཚོ་བོད་པ་གི་སྲིད་སྐྱོང་ཚང་མ་ད་གྲོས་ཚོགས་ནང་ཅིག་གང་ལྟར་བཀའ་དེ་རོ་འོ་དེ་དང་ད་ཅིག་གང་ལྟར་བས་ད་དེ་འདྲས་ཀྱི་ད་འགྲོ་སྟངས་སུ་ར་ཅིག་གང་ལྟར་ཅིག་ཆགས་ད་ཤ་ནི་དེ་ཙམ་མ་ཡིན་པ་དང་ཚོ་ཁ་ཟེར་དེ། ད་ལྟ་གྲོས་ཚོགས་འོག་མ་དང་ད་ཕའི་སྲིད་བློན་ཅིག་ལས་རོ་འོ་དེ་གི་སྲིད་བློན་དེ་རན་དེ་གང་ལྟར་ད་དམིགས་བསལ་གྱི་དེར་ཐོབ་ཐང་ཅིག་གང་ལྟར་ཅིག་ཟེར་བ་ནི་ད་དེ་གི་དམིགས་བསལ་གྱི་ཐོབ་ཐང་དེ་ཡང་ཕལ་ཆེར་ད་སྔོན་མ་ད་2008་ཀྱི་སྐབས་སུ་ད་ང་ཚོ་ཧྥ་རན་སི་དེར་ད་གྲོས་ཚོགས་གང་ལྟར་ཁོང་ཚོ་ཕའི་ད་ཅིག་དབྱིན་ཇི་སྐད་དུ་མ་སོང་ན་རི་ཕོམ་ཡང་མ་གང་ལྟར་ཕའི་འགྱུར་བ་ཞིག་བཏང་རོ་འོ་དེ་འགྱུར་བ་དེ་གི་ཁྲིད་ནས་ནི་དེ་གང་ལྟར་ད་ཐོབ་ཐང་ལོགས་ཀ་སྤྲད་ཟེར་བ་ཨ་ནི་དེ་གི་ད་ཐོབ་ཐང་ཡང་མ་དེ་གི་དབང་ཆ་ལོགས་ཀ་དེ་ཡང་ད་དབང་ཆ་དེ་དམིགས་བསལ་དེ་ད་གང་ལྟར་ང་ཚོ་ཁ་ལ་ད་དེ། ཁྲིམས་ཅིག་བཟོ་བའི་སྐབས་སུ་ཨ་ནི་དེ་གི་ཁྲིམས་དང་ད་ཕའི་མང་མོས་ཀྱི་རྒྱལ་ཁ་མ་ཐོབ་པ་ཡིན་ན་ད་དེ་ཁྲིམས་དེ་བཟོ་ཐུབ་ཡས་གང་ལ་གང་ལྟར་ད་སྲིད་བློན་གྱི་ཅིག་དབང་ཆ་ཞིག་བེད་སྤྱོད་བྱེད་ཆོག་ཟེར་བ། ཡང་མ་དེ་འདྲ་གི་ཁྲིམས་ཅིག་བཟོ་བའི་སྐབས་དེ་ཁྲིམས་དེ་ལ་གང་ལྟར་ད་མང་མོས་ཀྱི་རྒྱལ་ཁ་ཐོབ་པ་ན་ད་དེ་སྲིད་བློན་གྱི་ཡང་དེ་ཁྲིམས་མ་བཟོ་ཡས་ཟེར་བ་ཨ་ནི་དེ་བཀག་ཐུབ་པའི་དེ་འདྲ་གང་ལྟར་ཕའི་ད་ཅིག་དབང་ཆ་འདྲ་བོ་ཅིག་གང་ལྟར་ཅིག་སྤྲད་ཟེར་བ་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་གྲོས་ཚོགས་འོག་མ་ནང་ལ་ཆབ་སྲིད་ཚོགས་པ་སུ་ལ་རྒྱལ་ཁ་ཐོབ་པ་ན་ཨ་ནི་དེ་གི་དེ་གང་ལྟར་ཕའི་ད་ཁྱད་པར་ཤུགས་ཆེ་བོ་བཟོས། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ཧྥ་རན་སི་སྤྱི་ཚོགས་ཁྱོན་ཡོངས་ཁོ་རང་དང་འབྲེལ་བའི་ཐོག་ནས་ཁྲིམས་གལ་ཆེ་བོ་བཟོ་ཡ་རེད་བ། འོ་དེ་ཚོ་གང་ལྟར་ཤུགས་རྐྱེན་ཞེ་པོ་ཞིག་གང་ལྟར་སྤྲད་ཡོད་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤེས་རོགས། ད་སྤྱིར་བཏང་ག་རེ་ཟེར་ད་དེ་ད་རུང་དེ་དང་འབྲེལ་བའི་ཐོག་ང་ཚོ་ད་དྲ་རྒྱའི་གནས་ཚུལ་མང་པོ་ཞེ་པོ་འདུག་དེ་ནས་དེ་ཚོ་ཚང་མ་དེ་རིང་གལ་སྲིད་ལྟ་ཡ་བྱུང་མ་སོང་བ། འོ་དེར་སོང་ད་གང་ལྟར་ད་གྲོས་ཚོགས་འོག་མ་ཡི་གང་ལྟར་ད་ནང་ལ་ད་རྒྱལ་ཁ་ཐོབ་མཁན་དེ་རེད་གནད་འགག་དེ་འདྲ་འདྲ་བོ་ཅིག་ཆགས་ད་ཤེས་རོགས། ཨ་ནི་ད་དེ་ཡིན་ད་ད་ལི་དེ་དང་ཚོ་ཧྥ་རན་སི་གི་དེ་རེད་ད་གྲོས་ཚོགས་ནང་ལ་ད་གང་ལྟར་ཕེ་ད་རྒྱལ་ཁ་ཐོབ་ལ་གང་ལྟར་ཕལ་ཆེར་འོས་བསྡུ་དེ་གང་ལྟར་ཁོ་ཚོ་ད་རིམ་པ་འགྲོ་ཐེངས་མ་གཉིས་བྱེད་རོགས། འོ་དེ་ནས་ད་ལ་སྔོན་འགྲོ་གི་ནང་ལ་ད་དེ་དང་ཚོ་ཆབ་སྲིད་ག་ནས་ལྟ་བ་དེ་མཁྲེགས་པོ་ཡང་མ་ལྟ་བ་རྙིང་ཞེན་བཅས་ལ་རྒྱལ་ཁ་རྦད་དེ་ཤུགས་ཆེ་དེ་རག་རོགས། ད་དེ་ང་ཚོ་དེ་ག་རེ་ཟེར། དབྱིན་ཇིའི་སྐད་ནས་ཞུ་བ་ན་ far right ལ། Far right སྤྱིར་བཏང་ང་ཚོ་ཆབ་སྲིད་ག་ནས་ལྟ་བ་གཉིས་དབྱེ་བ་གསུམ་ཙམ་དབྱེ་བ་ཕྱེ་བ་ད་ right, left, center རོ་བ། ད་ right ལ་ཡོད་སྐབས་སུ་ད་དེ་ལྟ་བ་རྙིང་ཞེན་ཅན་ལྟ་བ་དེ་གུ་དོག་པོ་རོ་བ། འདི་ད་དེ་མཉམ་དུ་ད་ far right ལ་ཡོད་སྐབས་སུ་དེ་ལས་ཡང་རྦད་དེ་ཞེད་སྣང་ཚ། Far ལ་དེ་ད་རྦད་དེ་དེ་ལས་རྙིང་ཞེན་ཆེ་དེ་ལས་ཞེད་སྣང་ཆེ་རོ་བ། འོ་དེར་སོང་ཙང་དེ་ད་ང་ཚོ་ཧྥ་རན་སི་དང་དེར་རྒྱལ་ཁ་ཐོབ། གྲོས་ཚོགས་འོག་མ་ནང་ལ་ད་སྔོན་འདས་ཀྱི་རྒྱལ་ཁ་ཐོབ་མཁན་དེ་ལྟ་བ་དེ་སྤེ་རྙིང་ཞེན་ཆེ་རྙིང་ཞེན་ཙམ་མ་ཡིན་པ་དེ་རྙིང་ཞེན་ཤུགས་ཆེ་བ་གི་དུས་ཚོད་ལ་རྒྱལ་ཁ་ཤུགས་ཆེ་བ་ཐོབ། ད་དུང་ང་ཚོ་ད་ལྟ་འོས་བསྡུ་གི་གྲངས་ཚད་བཤད་ན་ཕལ་ཆེར་དེ་རེད་ཅེ་ཁོང་ཚོ་ལ་33.1་གི་33.1་ཐོབ་རེད། ད་ག་ལ་གང་ས་གང་ས་ཤུགས་ཆེ་བ་ཞིག་གང་ལྟར་ཐོབ་རེད། ཨ་ནི་དེ་ད་གཉིས་པ་དེ་སུ་ལ་ཐོབ་ས། གཉིས་པ་དེ་ left ཐོབ་རེད། ད་ left དང་ཕལ་ཆེར་ཡང་དེ་ far left རེད། Far left ལ་གོ་སོང་ད་སྤྱིར་བཏང་ left ལ་ཏིག་ད་ལྟ་བ་གུ་ཡངས་པོ་ཏིག་ལྟ་བ་ཁ་ལོ་ད་ཏིག་ད་ཁ་ད་གུ་ཡངས་པོ་རུ་བ་ཆ་རེད་བ། ད་ཡིན་ནའང་ད་ far left ལ་གོ་སོང་ཏིག་གུ་ཡངས་པོ་ཤུགས་ཆེ་བོ་གྱུར་བ། འོ་དེ་འདྲ་གང་ལྟར་ཅིག་ཆ་རེད་བ། འོ་དེར་སོང་ཨ་ནི་ཁོང་ཚོ་ལ་ག་ཚོད་ཐོབ་ཟེར་ན། 28%་ཁོང་ཚོ་ལ་ཐོབ་ཡོད་རེད། གྲོས་ཚོགས་འོག་མའི་གི་ད་ང་ཚོ་སྔོན་འདས་ཀྱི་འོས་བསྡུ་ནང་། ཨ་ནི་དེ་ད་ང་ཚོ་ད་སྐྱོ་ཤས་འདྲ་བོ་དེ་ཡང་མ་ར་ག་ཚོད་ད་ཕར་ཉུང་ཤས་དེ་སུ་ལ་ཐོབ། ད་དེ་ད་ང་ཚོ་དབྱིན་ཇིའི་སྐད་བྱས་པ་ན་ center, center ཟེར་བ་ནི་ center ལ་ག་སུ་ལྟ་བ་རྦད་དེ་ཞེ་པོ་གུ་ཡངས་པོ་མེད་རྒྱུ། ཨ་ནི་ཞེ་པོ་ཡང་ད་གུ་དོག་པོ་མེད་རྒྱུ། ཨ་ནི་དཀྱིལ་མ་ལ་བསྟན་རེད་བ། འོ་དེ་ཚོ་ལ་ད་བརྒྱ་ཆ་ག་ཚོད་ཐོབ་ཟེར་ན་20.79་ཁོ་ཚོར་ཐོབ་པའི་རེད་བ། དམིགས་སུ་བཀར་གྱི་ད་ང་ཚོ་ center དེ་སུ་རེད་ཟེར་ད་ང་ཚོ་ཧྥ་རན་སི་སྲིད་འཛིན་མེ་ཁི་རོན་གྱི་དེ་རེད་ད་ཆབ་སྲིད་ཚོགས་པ་དེ་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མེ་ཁི་རོན་གྱི་ཆབ་སྲིད་ཚོགས་པ་ལ་ད་ཉུང་ཤས་དེ་ཐོབ་རེད་བ། དེ་མང་ཤས་དེ་ད་ང་ཚོ་ད་སྔོན་མ་ད་ང་ཚོ་ཧྥ་རན་སི་སྲིད་འཛིན་གྱི་འོས་བསྡུ་སྐབས་སུ་ད་མེ་ཁི་རོན་ལ་ཕར་འགྲན་བསྡུར་ཤུགས་ཆེ་ཆེ་བཏང་ནས་དེ་ད་སྐྱེ་དམན་ཞིག་བ་ད་ཚོ་མེ་རི་ལེ་པེན་རེད་བ། ཨ་ནི་མེ་རི་ལེ་པེན་དེ་མེ་རི་ལེ་པེན་གྱི་ཆབ་སྲིད་ཚོགས་པ་དེ་ད་མང་ཤས་ཐོབ་ཡོད་རེད་བ། ཨ་ནི་དེ་མང་ཤས་ཐོབ་ཡ་ཙམ་མ་ཡིན་པ་ཨ་ནི་ད་ང་ཚོ་ཁ་ཚ་དེ་ད་འོས་བསྡུ་བྱས་ད་དངོས་གཞིའི་ནང་ལ་ཨ་ནི་ཁོང་ཚོ་ལ་རྦད་དེ་མང་མོས་ཐོབ་ཡ་ན་ཨ་ནི་ད་གང་ལྟར་ཕར་ང་ཚོ་ཁ་ཚ་དེ་ད་ཧྥ་རན་སི་གི་དེར་ད་གང་ལྟར་གྲོས་ཚོགས་ནང་ལ་གྲོས་ཚོགས་འོག་མ་ནང་ལ་གང་ལྟར་ཁོང་ཚོ་ལ་ད་རྒྱལ་ཁ་ཤུགས་ཆེ་བོ་གང་ལྟར་ཅིག་ཐོབ་ཡ་སོ་ར་ཡང་མ་གང་ལྟར་ཁོང་ཚོ་ཞུ་གོ་གང་ལྟར་ཕར་ཤུགས་རྐྱེན་སྤྲད་དུས་དེར་གང་ལྟར་ཕར་ད་ཅིག་གནད་འགག་སོ་ར་ཅིག་གང་ལྟར་ཅིག་ཆགས་བསྡད་རེད་བ། ད་ཡིན་ན་ང་ཚོ་ཁ་ཚ་ཕར་ད་དེ་ད་ང་ཚོ་དངོས་གཞི་གི་ནང་ལ་ཨ་ནི་ཁོང་ཚོ་ལ་ཕར་ད་མང་མོས་ཐོབ་ཀྱི་ཡོད་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཆ་རོ། ད་དེ་ཡང་ཁ་ས་དེ་ཁོང་ཚོ་ལ་མང་པོ་ཐོབ་ཡིན་ན་གང་ལྟར་མང་མོས་མ་ཐོབ་པ་ན་ཨ་ནི་ད་དེ་ཆ་ཚང་པོ་ཆོག་ར། ཨ་ནི་ཁོང་ཚོ་གི་གཞུང་བཟོ་ཐུབ་མ་རུ་བ་རུ་བ། ཨ་ནི་ཁོང་ཚོ་གཞུང་བཟོ་ཐུབ་བཟོ་ཡ་ཚབ་ལ་ཕར་ཕྱོགས་དེ་ལ་ད་ལྟ་དེ་ལྟ་བ་དེ་གུ་ཡངས་པོ་དེ་དང་ཨ་ནི་ད་ལྟ་མེ་ཁི་རོན་གི་དེ་ཆབ་སྲིད་ཚོགས་པ་གཉིས་མཉམ་དུ་དཔུང་སྒྲིག་བྱས་ཨ་ནི་ཁོང་ཚོ་ཕར་ད་དེ་ད་གཞུང་མར་གང་ལྟར་ཁོང་ཚོ་ཕར་གང་ལྟར་དེ་དབང་ཆ་ཤུགས་ཆེ་ཁོང་ཚོ་ལེན་སྲིད་རུ་བ། ད་དེ་ཡང་སྤྱི་དང་དེ་འགྲོ་གང་ལྟར་སྔོན་མ་ཡང་བྱས་རོ། ད་སྔོན་མ་ད་ང་ཚོ་ད་ལྟ་བ་དེ་གུ་ཡངས་པོ་དང་མེ་ཁི་རོན་གི་ཆབ་སྲིད་ཚོགས་པ་མཉམ་དུ་བསྡོམས་བྱས་ཨ་ནི་གང་ལྟར་ཕར་ཕྱོགས་ད་ང་ཚོ་དེ་ལྟ་བ་གུ་དོག་པོ་དེ་ལ་རྒྱལ་ཁ་ཁོ་ཚོ་ལ་གང་ལྟར་དབང་ཆ་དེ་སྤྲད་མ་རུ་བ། འོ་དེ་འགྲོ་ཨ་ནི་ཁོ་ཚོ་ད་ལས་བྱེད་ད་ཕར་ཉེན་ཁ་དེ་འདྲའི་གང་ལྟར་རེ་བ་འདྲ་ཡོད་རུ་བ། འོ་དེ་འདྲ་སོང་ཙང་ད་གལ་ཆེ་བ་ད་ང་ཚོ་དངོས་གཞིའི་ནང་ལ་གང་ལྟར་ཅིག་ཆ་ད་ཆ་ད་དེ་ཡང་སྤྱི་བཏང་ད་དང་པོ་ད་ང་ཚོ་ད་ལྟ་གྲོས་ཚོགས་དེ་རེད་ད་ངས་ཁ་སང་ཚོ་དེ་སྔོན་འདས་ཀྱི་དེ་རེད་འོས་བསྡུ་ནང་ལ་ད་གང་ལྟར་ད་ལྟ་དེ་མེ་ཁི་རོན་གྱི་ཆབ་སྲིད་ཚོགས་པ་དང་ཨ་ནི་ཏིག་ལྟ་བ་གུ་ཡངས་པོ་དང་ད་ཕར་གྱོང་འགྲོ་གང་ལྟར་ཁོ་ཚོར་ཕམ་ཁ་ར་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་མེ་ཁི་རོན་གྱི་ངོས་ནས་ད་དེ་སང་དུ་ཕར་ ལྟ་བ་གུ་ཡངས་པོ་དེ་ལ་ཕར་ད་རེ་སྐུལ་ཚུར་ཞུ་ཡ་ཡ་མར་ཁོང་ཚོ་ལ་ཕར་བསམ་ཚུལ་ག་རེ་བསྟན་ད་གང་ལྟར་མེ་ཀྲོང་གི་ཆབ་སྲིད་ཚོགས་པ་དང་ཨ་ནི་ཁོ་གཉིས་ད་མཉམ་འདུ་བྱེད་དགོས་འདུག་ལ། ཨ་ནི་ཁོ་གཉིས་མཉམ་འདུ་བྱས་རྗེས་ཕར་ཕྱོགས་དེ་ལ་ལྟ་བ་གུ་དྲག་པོ་ལྟ་བ་གུ་དོག་པོ་གི་ཆབ་སྲིད་ཚོགས་པ་ཡང་མ་ནི་མེ་རི་ལེ་པེན་གྱི་དེར་ཆབ་སྲིད་ཚོགས་པ་ལ་ད་དབང་ཆ་དེ་སྤྲད་མི་འདུག་ལ། དེ་གང་ལྟར་བས་ཁོ་རང་བསམ་ཚུལ་ཞིག་སླེབས་ཤག་རོ། ད་ཡིན་ན་དེ་སླེབས་པ་ནང་དེ་གང་ལྟར་ཁོང་ཚོ་དེ་འདྲ་གི་དཔུང་ཞིག་སྒྲིག་གི་ཡིན་དང་མིན་དེ་ད་གང་ལྟར་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་ད་ཤར། འོ་ད་སོང་ད་གང་ལྟར་ང་ཚོ་ཁ་སང་འདི་ད་ལྟ་ཧྥ་རན་སི་གི་དེ་རེད་ད་གྲོས་ཚོགས་འོག་མ་གི་དེ་རེད་ད་གཉེན་སྒྲིག་གི་དེ་རེད་ད་འོས་བསྡུ་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆ་ད་ཤར། ཨ་ནི་ད་དེ་གི་མཉམ་ད་ང་ཚོ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་སྐོར་ཚོར་ད་དེ་ག་སྲིད་དེ་དང་ཚོ་ཧྥ་རན་སི་གི་དེ་རེད་ད་གྲོས་ཚོགས་འོག་མ་གི་ནང་ལ་ད་ཏིག་ང་ཚོ་ཆབ་སྲིད་དང་ལྟ་བ་ལངས་ཕྱོགས་གང་ཏིག་ད་གུ་དོག་པོ་ཡོད་རྒྱུ་ཏིག་རྙིང་ཞེན་ཅན་དེ་ཡོད་ན་ཨ་ནི་དེ་གི་དེ་དང་ཚོ་ཧྥ་རན་སི་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་སྤྲད་རེད། ཨ་ནི་འཛམ་གླིང་རྒྱལ་སྤྱི་གི་སྤྱི་ཚོགས་ལ་ཤུགས་རྐྱེན་ག་རེ་སྤྲད་རེད། ཨ་ནི་དེ་ལས་གལ་ཆེ་དེ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད་སྐྱབས་བཅོལ་བ་ལ་གང་ལྟར་བས་ད་དཀའ་ངལ་ག་རེ་དཀའ་ངལ་ཡང་དེ་རེད་གང་ལྟར་བས་ཤུགས་རྐྱེན་ག་རེ་སྤྲད་རེད་ལབ་ཉེ་སྐོར་ལ་ང་ཚོ་ཅིག་གོ་ཚུལ་ན་བསམ་ཚུལ། ད་དེ་ད་ང་ཚོ་ཁ་ཟེར་ན་འདི་དེ་ལྟ་ལྟ་བ་ཏིག་ང་ཚོ་ད་གུ་དོག་པོ་ཡོད་ཁོང་ཚོས་གང་ལྟར་བས་ད་ཅིག་ཆབ་སྲིད་ཀྱི་བེ་ཏྲ་སོ་ར་ཡང་མ་ཁོང་ཚོ་གང་ལྟར་བས་ད་ཏིག་ད་ཁ་ལོ་ད་ཏིག་ད་འགྲེལ་བཤད་གལ་ཆེ་བོ་དེ་ག་རེ་རྒྱབ་ད་དེ་གང་ལྟར། བས་དེ་ད་ཧྥ་རན་སི་ནང་ལ་དེ་རེད་ད་སྐྱབས་བཅོལ་བ་མང་པོ་ཞོ་ལེན་དེ་གང་ལྟར་ད་ཅིག་འགྲིག་གི་མི་འདུག་ལབ་རེད་བ། ནི་ད་གང་ལྟར་སྐྱབས་བཅོལ་བ་མང་པོ་ཞོ་ལེན་ད་གང་ལྟར་རྡོག་རྡོག་བྱས་ན་ཧྥ་རན་སི་མི་མང་གི་ད་ལས་ཀ་ཤོར་གི་ཡོད་ཟེར་བ། ཡང་མ་ན་ཧྥ་རན་སི་ཁོ་རང་གི་ད་ང་ཚོ་ངོ་བོ་ཡང་མ་ཨིན་ཇི་སྐད་ཨའི་ཌེན་ཊི་ཊི་རེད་བ། འོ་དེ་གང་ལྟར་ད་བརླག་གི་ཡོད། དེ་གང་ལྟར་ཁོ་ཚོ་བས་ད་ཅིག་རྙོག་དྲ་བཤད་ཟེར་བ། ཨ་ནི་དེ་གང་ལྟར་ཁོ་ཚོ་བས་ད་ཅིག་བསམ་ཚུལ་ཤུགས་ཆེ་བོ་ཞིག་གང་ལྟར་བྱེད་ཀྱི་ཡོད་རེད་བ། འོ་དེ་ཤུགས་ལ་ད་གང་ལྟར་ཧྥ་རན་སི་ནང་ལ་དེ་རེད་ད་གང་ལྟར་ཧྥ་རན་སི་ནང་ལ་དེ་རེད་སྐྱབས་བཅོལ་ཡོང་མཁན་མང་པོ་ཞིག་གང་ལྟར་ཁོ་ཚོས་ད་བཀག་ཡའི་ཐབས་ཤེས་བྱེད་ཟེར་བ། ཨ་ནི་དེ་ལས་གལ་ཆེ་ད་གང་ལྟར་ཕྱིའི་རྒྱལ་ཁབ་དེ་རེད་ཧྥ་རན་སི་ནང་ལས་ཀ་བྱེད་ཡོང་མཁན་ཟེར་བ། ཡང་མ་གང་ལྟར་ཧྥ་རན་སི་ནང་གང་ལྟར་མི་ཚེ་སྐྱེལ་ཡའི་དེ་རེད་དེ་བ་ཡོད་ད་མང་པོ་ཡོད་རེད་བ། འོ་ཁོ་ཚོ་ལ་གང་ལྟར་བས་ཁོ་ཚོ་ད་ཅིག་བཀག་ཡའི་ཅིག་ཆ་ཤས་ཡོད་ཟེར་བ། ཨ་ནི་ཁོ་ཚོ་ལ་གང་ལྟར་བས་ཁོ་ཚོ་ཅིག་ད་དོ་ཕོག་ཞིག་སྤྲད་དེ་རེད་གང་ལྟར་བས་ད་ཅིག་ད་ལྟ་སྟངས་ཅིག་གང་ལྟར་ཅིག་ཡོང་དེ་རེད། ད་དེ་ང་ཚོ་ཁ་ཟེར་དེ་ད་ལམ་སང་ག་དེ་རེད་པས་དེ་སྐྱབས་བཅོལ་ཡོང་ཡ་བཀག་ཐུབ་ཀྱི་མེད་བ། ད་གང་ལྟར་ད་དེ་ད་ཧྥ་རན་སི་ནང་ལ་ཡོད་དེ་རེད་སྐྱབས་བཅོལ་ལ་གང་ལྟར་བས་ཐོབ་ཐང་ད་བས་ཅིག་ཡ་རོ་ད་ང་ཚོ་ཡིག་ཆ་གང་ཡིན་ན་རེད་ཡང་གང་ལྟར་ཕར་ཚུར་ད་ཅིག་ལྟ་སྟངས་བྱེད་རོགས་འོ་དེ་གང་ལ་ཏིག་སང་ད་སྐྱོ་རུ་སྤྲོད་ཟེར་བ། ཡང་མ་དེ་གང་ལ་ཏིག་སང་ད་བས་ད་ཅིག་རྙོག་དྲ་ཅིག་ལྷག་ཡ་ཡིན་མི་དེ་རེད་གང་ལྟར་དེ་ཅིག་ད་བསམ་ཚུལ་ཅིག་གང་ལྟར་ཅིག་ལས་རོ་བ། འོ་ད་ད་གང་ལྟར་སྐྱབས་བཅོལ་ལ་གང་ལྟར་དཀའ་ངལ་དེ་ཅིག་གང་ལྟར་ཅིག་ཡོང་དེ། ཨ་ནི་ད་དེ་ང་ཚོ་ཁ་ཟེར་དེ། ད་རྒྱལ་སྤྱིའི་གི་གནས་སྟངས་གང་ཤེས་ཁོ་ཚོ་ཏིག་ད་ཕ་ར་ཤི་ཡ་ལ་ཉེ་བོ་ཡོད་རྒྱུ་བཟོ་རྒྱུ་ཡོད་རྒྱུ་ཡང་མ་ཏིག་སང་ད་པུ་ཏིན་ལ་ཕ་ཉེ་བོ་བྱེད་ཉེ་དེ་གང་ལྟར་བས་ད་ཅིག་ཆབ་སྲིད་ཚོགས་པ་ཅིག་གང་ལྟར་ཆེ་ཏོག་ཏོག་བཤད་ན་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཞེ་དྲག་འཛུལ་བའི་འདོད་པ་མེད་ཟེར་བ། ཨ་ནི་དེའི་སྒང་ལ་ཞེ་དྲག་གང་ལྟར་འགྲོ་སོང་བཏང་ཡའི་འདོད་པ་མེད་དེ་གང་ལྟར་བས་གནས་སྟངས་ཅིག་ཆགས་དེ་རེད། ཨ་ནི་དེ་ད་ང་ཚོ་ད་ལྟ་ཡུ་རོབ་ཁོ་རང་གི་གནས་སྟངས་ག་ཤེད་ན་ད་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ལབ་མཁན་དེ་གང་ལ་ཞེ་དྲག་རྒྱབ་སྐྱོར་མེད་ཟེར་བ། ཨ་ནི་དེ་མཉམ་དུ་དེའི་སྒང་ལ་ཞེ་དྲག་གང་ལྟར་བས་ད་མཉམ་རུབ་ཀྱི་ལས་ཀ་བྱེད་འདོད་པ་མེད་རྒྱུ་དེ་རེད་གང་ལྟར་བས། ཆབ་སྲིད་ཚོགས་པ་རོགས་ཅིག་གང་ལྟར་ཅིག་ཆེ་རུ་བ། འོ་དེ་འདྲ་སོང་ད་གང་ལྟར་དེ་གི་ཆབ་སྲིད་ཚོགས་པ་དེ་ལྟ་བ་དང་ལངས་ཕྱོགས་ཨ་ནི་ཁོང་ཚོ་གང་ལྟར་བས་ད་གང་ལྟར་ད་མ་འོངས་པ་འཆར་གཞི་ག་རེ་ག་རེ་ཡིན་མིན་ད་གང་ལྟར་དེ་འདྲ་རོགས་ཅིག་ཆ་ད་ཆེ་རུ། ཨ་ནི་ད་དེ་ཡིན་མིན་ད་ཅི་ད་ང་ཚོ་ཁ་ཚ་དེ་ད་ལྟ་བ་གུ་དོག་པོ་ཡོད་རྒྱུ་ཨ་ནི་ད་ལྟ་སྐྱབས་བཅོལ་སྒང་ལ་གང་ལྟར་བས་ད་དེ་འདོད་པ་མེད་ཟེར་བ། ཨ་ནི་ད་ར་ཤི་ཡ་ཡུཀ་རེན་དམག་སྒང་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་འདོད་པ་མེད་རྒྱུ་དེ་རེད་ད་ཆབ་སྲིད་ཚོགས་པ་དེ་ད། ཡ་དེ་ཡན་ཟེར་བ། ཨ་ནི་ཁོང་ཚོ་ལ་དབང་ཆ་རག་ཡ་ད་ཧྥ་རན་སི་ཙམ་གས་མ་རུ་བ། ད་དཔེར་ན་ད་ང་ཚོ་ཨི་ཊ་ལི་ནང་ལ་ད་ད་ལྟ་གི་ཨི་ཊ་ལི་གི་སྲིད་བློན་དེ་ད་ཇོར་ཇི་མེ་ལོ་ནི་ལབ་མཁན་དེ་དང་ད་དེ་རུ་བ་ངི་མ་ལྟ་བ་གུ་དོག་པོ་ཡོད་རྒྱུ་ཏིག་གང་ད་ཏིག་ད་དཔེར་ན་སྐྱབས་བཅོལ་སྒང་ལ་ཤུགས་ཆེ་བོ་བརྩི་མཁན་དེ་གི་གོ་སྒྲིག་བྱ་ནི་དེ་ཆ་ན་ད་མོ་ལ་ད་གང་ད་བས་ད་དེ་ཨི་ཊ་ལི་ནང་ལ་མོ་ལ་གང་ད་རྒྱལ་ཁ་དེ་གང་ད་ཅིག་ཐོབ་བསྡད་འདུག་མོ་གང་ད་བས་དབང་ཆ་མོ་ཡི་སིམ་དེ་རུ། ཨ་ནི་དེ་ད་ད་ལོ་དཔེར་ན་ད་ང་ཚོ་ད་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ཡིན་དེར་གྲོས་ཚོགས་ནང་ལ་ད་ལྟ་བ་གུ་དོག་པོ་ཡོད་རྒྱུ་གི་ད་ཆབ་སྲིད་ཚོགས་པ་ག་ཚོད་སླེབས་ཚར་སོང་རེད་བ། ད་དེ་ཡང་སྤྱི་བཏང་ད་མཐའ་མ་གི་རྒྱལ་ཁ་དེ་ད་ང་ཚོ་ད་དེ་ད་སེན་ཊར་དཀྱིལ་མ་ལ་དེ་ཉིད་ད་ང་ཚོ་ཁ་ཟེར་དེ་ད་ང་ད་ལྟ་གི་ཡུ་རོབ་སྤྱི་མཐུན་ཚོགས་པ་ད་ང་ཚོ་ད་དེ་ཁ་ཟེར་སྲིད་འཛིན་དེ་ད་ཨུར་སུ་ལ་ཝོན་ཌར་ལ་ཉིད་ད་དཀྱིལ་མའི་ཅིག་རེད་བ། འོ་མོ་གི་དེར་ཆབ་སྲིད་ཚོགས་པ་ད་རྒྱལ་ཁ་དེ་ཐོབ་ཡ་ཐོབ་དེ་ན་རྒྱལ་ཁ་ཐོབ་ཡ་ནི་མོ་ལ་མང་མོས་ཚང་མ་ཐོབ་ཡ་མ་རེད་བ། རེད་བ། འོ་དེར་སོང་ཙང་། མོ་ལ་མང་མོས་ཐོབ་མེད་སོང་ཙང་ཨ་ནི་ཕར་ཕྱོགས་དེ་ལ་ད་ལྟ་བ་གུ་ཡངས་པོ་དང་གུ་དོག་པོ་གཉིས་ནང་ནས་གུ་དོག་པོ་དེ་ལ་རྐུབ་བཀྱག་དེ་མང་ཐོབ་ཡ་རེད་བ། འོ་དེར་སོང་ཙང་ཨ་ནི་དེའི་སྐབས་སུ་ད་དེ་ག་རེ་ཟེར་དེ་ཨུར་སུ་ལ་ཝོན་ཌར་དེ་ད་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེ་རེད་ད་སྲིད་འཛིན་དེ་གོ་ནས་བྱས་དད་པ་ཡར་མོ་ལ་རྒྱལ་རེད་བ། འོ་དེར་སོང་ཙང་ཨ་ནི་མོ་གི་ད་སུ་མཉམ་དུ་དཔུང་དེ་སྒྲིག་ག་འགྲོ་ཡོད་རེད། མོ་ལ་གང་ལྟར་རྐུབ་བཀྱག་དེ་ཚང་དགོས་རེད་བ། འོ་དེར་སོང་ཙང་མོ་གི་ད་ཕར་ཕྱོགས་སེན་ཊར་ག་རེ་ཟེར་དེ་ལེབ་ད་ང་ཚོ་དེ་གུ་ཡངས་པོ་མཉམ་འགྲོ་རེད། གུ་དོག་པོ་མཉམ་འགྲོ་རེད། ཏོག་ཏོག་བྱས་ན་གང་ལྟར་གུ་དོག་པོ་དེ་ལ་ད་སྔར་དང་མ་འདྲ་གང་ལྟར་བས་ཁོ་ཚོ་རྐུབ་བཀྱག་ནི་ཁོ་ཚོ་ལ་རྐུབ་བཀྱག་ཡོད་ན་ནི་ཁོ་ཚོ་ལ་ཕེ་ད་དེ་ཁ་ལོ་ད་ང་ཚོ་ཆ་རྐྱེན་དེ་ཡར་རོ་ད་གང་ལྟར་ཁོ་ཚོ་ཕེ་རྫིག་པོ་བཤད་དེ་ཡར་རོ་ད་གང་ལྟར་ཅིག་མ་ཅི་རང་ཆ་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ནང་དེ་རེད་ད་གང་ལྟར་གུ་དོག་པོ་དེ་གང་ལྟར་ཆབ་སྲིད་ཚོགས་པ་དེ་ལས་རོ་བ། འོ་དེ་ལས་བ་ནང་ད་ཡི་ད་དེ་ད་ང་ཚོ་ཧྥ་རན་སི་ནང་དེ་རེད་ཤུགས་ཆེ་བོ་ཅིག་གང་ལྟར་ཅིག་ལས་དེ་རེད་བ། འོ་ད་རྡོག་རྡོག་གང་ལྟར་ད་ ད་ལྟའི་ཆར་ད་ཡུ་རོབ་ནང་དེ་འདྲས་ཀྱི་ཆབ་སྲིད་ཀྱི་ཡོ་ལང་ཤུགས་ཆེ་བོ་ཞིག་གང་ལྟར་ཅིག་ཡོང་དེ་ར་ནི་ད་འདི་གི་ཆབ་སྲིད་ཀྱི་ཡོ་ལང་དེ་ཡོང་གི་ཐུག་ས་གཙོ་བོ་དེ་ད་གང་ལྟར། ད་ལྟ་ང་ཚོ་ནད་ཡམས་དེ་གཅིག་རང་དེ་ཡིན། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་ནས་ཡོང་གི་ཡོད། ད་ལྟ་ཤོད་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་བརྟེན་བྱས་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མི་སྣ་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཡ་ཟེར་བ། ཨ་ནི་དཔལ་འབྱོར་ཉེས་པ་བཏང་ཡ་དེ་ནི་ད་ར་ཤི་ཡའི་གེ་སི་སྣུམ་བཙོག་དེ་ཡུ་རོབ་ནང་མ་སླེབས་པའི་རྙོག་དྲ། ཨ་ནི་དེ་ག་ད་ཁྲོམ་ར་ཁོ་རང་ལ་ཕར་དོ་ཕོག་ཐེབས་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་ནང་ད་ཕར་འགྲོ་སོང་མང་པོ་ཞེ་པོ་ཞིག་བཏང་གི་རོགས་སྐྱོར་བྱེད་བ། འོ་དེ་ཚོ་ག་ད་ཡུ་རོབ་མི་མང་གི་ཁ་བཀབ་ཐུབ་ཡོད་མ་རེད། ཡུ་རོབ་མི་མང་གི་ད་ཕར་ཁ་ལོ་ད་དེ་དཔལ་འབྱོར་ལ་གང་ལྟར་དོ་ཕོག་ཐེབས་རེད་བ། འོ་དེ་འདྲ་ཅིག་ནི་ཤིག་ཤིག་ཅིག་ཨ་ནི་ཁོ་ཚོའི་ངོས་ནས་ད་གང་ལྟར་དེ་གཞུང་གསར་བ་ཞིག་བདམས་ཡ་ཐབས་ཤེས་བྱེད་ཟེར་བ། ཨ་ནི་ཆབ་སྲིད་ཚོགས་པ་གཞན་མ་ཞིག་ལ་གང་ལྟར་ཁོ་ཚོས་ད་མིག་དེ་ལྟ་བའི་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆ་ད་ཆར་འོ། འོ་ལགས་སོ། ད་དེ་རིང་པར་ཆས་དང་ཚོ་ཁ་ཚ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་རེམ་དེང་དེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ། ཨ་ནི་དེ་མཉམ་དེང་དེ་དང་ཚོ་ཁ་ཚ་དེ་ད་ཧྥ་རན་སི་ནང་ལ་ད་དེ་འདྲ་ང་ཚོ་ལྟ་བ་ཏིག་གུ་དོག་པོ་དང་ཏིག་ད་ལྟ་བ་མཁྲེགས་པོ་ཡི་དེ་རེད། ད་ཆབ་སྲིད་ཚོགས་པ་སླེབས་པའི་དེ་སྐོར་ལ་ཨ་ནི་དེ་རིང་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆ་ད་དེ་ཅན་ད་དེ་རིང་དེ་ལ་ངས་མཚམས་བཞག་ན་ཡང་ཚོ་ཡང་དེ་ཁ་ས་སང་ཉིན་གནངས་སོན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་དེ་བརྙན་ཐུང་དུ་ར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།